བཀྲ་ཤིས་བདེ་ལེགས། ཁམས་བཟང་། འཚམས་འདྲི་ཡོད། ད་དེ་རིང་ང་དྲ་རྒྱའི་ཁ་མ་ཅིག་ཐུག་ཡོང་དགོས་ཆགས་སོང་། འདི་འདྲ་སོང་ཙང་དྲ་གྲོགས་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་བཀྲ་ལགས། བཀྲ་ཤིས་བདེ་ལེགས། ཨ་ནི་མ་མཇལ་ཡུན་རིང་། ཨ་ནི་འདི་ཅིག་གནང་རོགས་གནང་ད། ངའི་སྐད་གོ་འདུག་གས། ཚེ་དཔལ་བསྟན་འཛིན་ལགས། ངའི་སྐད་གོ་འདུག་གས། སྐད་གོ་གི་འདུག་ན་ད་ཅིག་གནང་རོགས་གནང་ད། སྐད་སླེབས་ཀྱི་འདུག་གས། མཚམས་མཚམས་ཅིག་སྐད་དེ་ཁྱད་མཚར་ཅིག་འདུག་ག་འོ་ཐུགས་རྗེ་ཆེ། སྐད་གོ་འདུག་ས། ད་དེ་རིང་ང་ཐད་གཏོང་འགོ་བཙུགས་ཡས་ཡིན། ཨ་ནི་ཐད་གཏོང་ཡོང་དགོས་པ་དེ་དགོས་པ་རྒྱུ་མཚན་གཙོ་བོ་དེ། ད་ད་རུང་གོ་མི་ད་རུང་གོ་ཅིག་གིས་སྤྱི་ཚོགས་ནང་ལ་དཀའ་ངལ་ཞེ་པོ་བཟོ་ཡོང་དུས་ལ་ཆབ་སྲིད་ཀྱི་ ཆབ་སྲིད་ཐོག་ནས་ཨ་ནི་རྙོག་དྲ་ཞེ་པོ་སློང་ཡོང་འདུག་ག་ད་རུང་གོ་ཅིག་ཁོའི་མིང་ལ་བསོད་ནམས་རྡོ་རྗེ་ལབ་ཀྱི་ཡོད་རེད། ཨ་རི་མི་ནི་སོ་ཊ་ལ་བསྡད་མཁན་རེད། དེང་སང་ཨ་རི་མི་ནི་སོ་ཊ་ལ་བསྡད་མཁན། ད་བསོད་ནམས་རྡོ་རྗེ་ད་ང་སྔོན་མ་ནས་ངོ་ཤེས་ཀྱི་མེད་ཡང་། ཁོ་རྡ་རམ་ས་ལ་ད་སྐུ་ངོ་ཟླ་བ་རིན་ཆེན་གྱི་རྗེས་ལ་ཨ་ནི་བདེ་དོན་བསོད་ནམས་རྡོ་རྗེ་ཆགས་པ་རེད། སྐབས་དེ་དུས་ལ་ཁོ་ག་འདྲ་ཅིག་འདུག་ཟེར་བ་ཡིན་ན་ཁོ་ག་ས་ག་ལ་རྩིག་པ་དེ་མ་ལ་དེ་སྦྱར། ཁོ་རང་གི་སྦྱར་ཡིག་དེ་དགོང་དག་སྦྱར་ག་ཕྱིན། སྙིང་ཆུང་ངུ་ཞེ་པོ་ཡོད་རེད། ཨ་ནི་སྐུ་མཁྱེན། འོས་དེ་ང་བླུག་རོགས་གནང་། ཨ་ནི་ག་རེ་རེད་ཟེར་ན་ང་ཚོའི་གི་ཚེམ་ཁང་གི་དེ་མ་ལས་ང་དེ་དུས་9་13་གི་ཚེམ་ཁང་གི་འགན་འཛིན་བྱས་བསྡད་དེ་ཡོད་རེད། ཨ་ནི་9་13་ཚེམ་པོ་དེ་ཚོ་ལ་ཨ་ནི་ཞེ་པོ་ཅིག་སྙིང་ཆུང་ངུ་ཞེ་པོ་ཅན་སྐད་བཤད་དགོས་རེད། ད་སྐུ་མཁྱེན་ང་ལ་འོས་དེ་ང་ལ་འཕེན་རོགས་གྱིས། ད་དཔེ་ཁོ་ཁྲི་སི་པི་གི་ཀྲིང་མོ་ཟ་ཡིན། དཔེ་དེ་རྒྱལ་བ་རིན་པོ་ཆེ་གི་དཔེ་དེ་བཀའ་དྲིན་འོག་ལ་ད་བཀའ་དྲིན་ཉག་གཅིག་འོག་ལ་དཔེ་འཚར་ལོངས་བྱུང་ཁྱོ་ཡིན། དེ་དཔེ་བོད་མིའི་སྒྲིག་འཛུགས་ལ་དཔེ་དེ་ཞབས་ཕྱི་ཞེ་པོ་ཞུ་གི་ཡིན་ཟེར་བྱས་ནས་དཔེ་སྙིང་ཆུང་ཆུང་ལག་པ་དེ་བྱས་བྱས་ཡོང་བ་རེད། ཨ་ནི་མི་མང་གིས་ད་འདི་དངོས་གནས་དྲང་གནས་ཀྱི་མི་ལས་རྒྱུ་འབྲས་བརྩི་མཁན་ཅིག་རེད་འདུག་ཁྲི་སི་པི་གི་ཀྲིང་མོ་ཟ་ཡིན་ཟེར་ཡོང་དུས་ལ། ཁྲི་སི་པི་གི་ཀྲིང་མོ་ཟ་ཡིན། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ཉག་གཅིག་ལ་དཔེ་དེ་འཚར་ལོངས་བྱུང་རྒྱུ་ཡིན། ཨ་ནི་བོད་པ་གི་དཔེ་དེ་དབུས་བོད་མིའི་སྒྲིག་འཛུགས་དེ་རྩ་བའི་རྩེ་ལ་འཁྱེར་མཁན་ཡིན་ཟེར་ནས་བཤད་བསྡད་ཀྱི་འདུག་ཡིན་ནའི་སྐབས་དེ་དུས་ལ་ཁོ་སྐད་ཆ་གཅིག་དེ་ག་རེ་བཤད་དགོས་རེད་ཟེར་ན་ཁོའི་ལྟ་གྲུབ་དེ་རང་བཙན་ཡིན་པའི་བཟོ་འདྲ་ཅིག་བཤད་ཡོང་གི་འདུག་ཁོ་དེའི་སྐབས་དེའི་གོང་དེ་མ་དེ་གི་གཞོན་ནུ་གི་ལས་ཀ་བྱས་པ་ཁོ་རང་གི་ལོ་རྒྱུས་འདུག་བཤད་ཡོང་གི་ཡོད་རེད་ད། ཨ་ནི་རང་བཙན་གྱི་ལྟ་བ་ཡོད་པའི་བཟོ་འདྲ་ཅིག་བཤད་ཡོང་གི་ཡོད་རེད། ཡིན་ནའི་མིང་ད་རུ་གོ་རེད་འདུག་བ། ད་རུ་གོ་ཀྲུ་ཀྲུ་ད་རུ་གོ་ཟེར་བ་དེ་ཟེར་གི་ཡོད་རེད། མགོ་གཉིས་པ། ཨ་ནི་ད་ཁོ་དེ་འདྲའི་སྙིང་ཆུང་ཅན་བཤད་ཡོང་དུས་ལ་ཨ་ནི་ང་ཚོ་ཚེམ་པོ་དེ་ཚོས་ཧུར་ཐག་བ་ཐག་བྱས་བྱས་མི་བླུག་ཨ་ནི་ཁོ་སྐྱོ་པོ་ཡིན་པས་ཞེ་པོ་བཤད་པ་རེད། སྐྱོ་པོ་ཡིན་དང་། ཨ་ནི་ཁོ་དེ་རྡ་ས་བདེ་དོན་གྱི་འོས་དེ་ཐོབ་སོང་ཨ། ཐོབ་ནས་ད་དེ་འདྲའི་ཟླ་བ་གཅིག་གཉིས་སོང་ཚུལ་ད་ང་ཚོ་རྡ་རམ་ས་དེ་ངན་དེ་ཚོ་རང་བཙན་ལག་དེབ་བཏང་གཅིག་ཨ་ནི་དེ་ཁང་པའི་གི་ད་གང་ལ་བསྡད་དུས་ད་ཅིག་ད་གང་ལྟར་རྡ་རམ་ས་གི་མི་རྡ་ས་བདེ་དོན་རྩ་ལ་འགྲོ་ཡ་མང་ཐག་ཆོད་ཡོད་རེད། དེ་མི་གི་ང་ཚོའི་ཚེམ་པོ་དེ་ཚོ་སྐད་བཤད་འདུག་ཉིན་གཅིག་ད་སྔོན་མ་བསོད་ནམས་རྡོ་རྗེ་ཟེར་ལག་པ་དཔེ་དེ་བྱས་ཅན་ཕྱག་གཉིས་ཐལ་མོ་སྦྱར་ནས་པིན་པོ་མོ་བཙུགས་ཚེ་བྱེད་མཁན་མི་གཅིག་འདུག་ཨ་ས། ད་དེ་རིང་ཡི་གེ་སྐུ་ངོ་ལས་ནི་ཉམས་ལྡན་གྱི་འདུག་ས། ཏོག་ཙམ་ཁྲེལ་གཅིག་ཁྲེལ་ལོག་སྐྱོན་འགྲོ་དེ་དེ་ཁོ་མ་གཞི་ནས་ཁ་ཏོག་ཙམ་ཀྱོག་ཀྱོག་འདུག་ཨ། ཨ་ནི་སྙིང་རྗེ་མི་དེ་ཚོས་ཁ་དེ་ཚོ་ཀྱོག་ཀྱོག་བཟོས་ཅན་སྡིག་སྡིག་ཅན་བཏགས་འདུག་ཟེར་འདུག་ དེ་འདྲ་རང་ད་མ་རེད། ཨ་ནི་ཁོ་གཟུགས་ཀྱི་དབྱིབས་ཁོ་རང་དེ་འདྲ་རེད། ད་ཡི་གེ་རྡ་ས་ལ་དེ་དོན་སླེབས་པ་ནས་བྱས་ད་ཁོ་འགྱུར་ཕྱིན་པ་རེད། འགྱུར་བ་ཕྱིན་ནི་ག་རེ་བྱས་རེད་ཟེར་ན། སྙིང་རྗེ། རྡ་རམ་ས་ལ་ཡང་བོད་ནས་ཡོང་མཁན་དེ་འདྲས་མི་གཉིས་གསུམ་ཅིག་དེ་འདྲས་ཐ་མག་ནག་པོ་རོ་བཏུང་། ཨ་ནི་དེ་མ་ཨ་རག་རོ་བཏུང་བྱས་དེ་ཁོས་དཔེ་པུ་ལི་སི་ཁྲིད་བྱས་དཔེ་བརྡུང་བཅུག་ནི། ཡ་ཡི་གེ་དེ་གི་ནང་བླུགས་འདུག་ཨ། བཙོན་ཁང་ནང་། དངོས་གནས་དྲང་གནས་དེ་དང་ད་དེ་ཚོ་དཔེ་ཞེ་པོ་བརྡུང་བཅུག་དེ་ནས་ཁོས་བུ་མོ་གཅིག་ལ་བརྡུངས་ནས་མཐའ་མ་དེ་ལ་ནད་སྐྱོན་འཁོར་བ་དེ་འདྲས་བྱས་ནས་གྲོངས། ཨ་ནི་ཁོས་དེ་ད་རྡ་རམ་ས་ལ་མི་མང་པོ་ད་འདྲས་བཤད་ཡས་ཡོད་རེད། ཨ་ནི་ཁོས་ག་རེ་བྱས་ཡོད་རེད་ཟེར་ན། པུ་ལི་སི་ལ་པེ་ཤག་འདྲ་བོ་སྤྲད། ཨ་ནི་མགྱོགས་པོ་མགྱོགས་པོ་མེ་ལ་བསྲེགས་བཞག་པ་རེད། ཁོས་རྡོག་རྡོག་བཤད་ན་ཁོས་དེའི་སྐབས་དེ་ལ་མི་གསོད་ལག་མེད་ལག་དཀར་འདྲ་བོ་ཅིག་བྱས་ཡོད་རེད། ད་དེ་འདྲའི་གི་སྤྱོད་པ་ངན་པོ་ཅིག་ཡོད་དམ་མེད། ཨ་ནི་དེ་དུས་ནས་ཁོ་མི་ལ་པེ་ཤག་གཡར་བཞག་པ་འདྲ་བོ་དང་དེ་འདྲའི་ལྐོག་ཟ་བྱེད་ཡས་དེ་དུས་ནས་དཔེ་འགོ་བཙུགས་ཚར་བཞག་འདུག་བ། ད་ཁྲི་སི་པི་མོ་མོ་ཟེར་རྒྱུ་རེད་ད། ཁྲི་སི་པི་གི་སྤྲིན་ངོ་གི་དྲིན་ལན་ལན་འཇལ་ཡས། གོ་སྐབས་ཡོད་བསྡད་པ་དེ་ཁོ། རྡ་ས་དེ་དོན་མགོ་མ་ཐོས། དེའི་སྐབས་དེ་ལ་དངོས་གནས་དྲང་གནས་ཀྱི་རྡ་རམ་ས་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་ཡག་པོ་ཞེ་པོ་ཡོད་རེད། ལས་བྱེད་བླང་དོར་སྒྲིག་གཞི་ཟེར་དེ་ཚོ་དཔེ་ཡག་པོ་ཡོད་རེད། ད་ཁོ་ལས་བྱེད་བླང་དོར་སྒྲིག་གཞི་དེ་ཚོ་འགལ་ནས་ཨ་ནི་སྟོང་ཕྲག་80་ཙམ་ཅིག་རྦད་དེ་དེ་བཀའ་འཁྲོལ་མི་ཞུ་བྱས་ཟ་ནས། ད་ད་ལྟ་ཁོ་དང་བཀའ་འཁྲོལ་མི་ཞུ་བྱེད་མཁན་ད་གཉིས་ཆགས་དགོས་ར། གཅིག་སྐུ་ངོ་སྤེན་པ་ཚེ་རིང་གིས་བཀའ་འཁྲོལ་མི་ཞུ་བྱས་བཀའ་འཁྲོལ་ཐོབ་པའི་དབང་དུ་བཏང་ཡིན་ཟེར་ནས་ང་ཚོ་མེལ་བོན་ས་ཆ་བཙོང་དགོས་རེད་བ། ད་ལོ་རྒྱུས་ནང་དེ་ག་རེད། ད་འདི་ཚོ་དངོས་གནས། ཨ་ནི་མཐའ་མ་དེ་ལ་ཅིག་བཀར་དང་ད་ང་བཀའ་འཁྲོལ་ཐོབ་པ་ངོས་འཛིན་བྱས་ཡིན་ཟེར་ཅིག་ཡོད་རེད་བ། ད་བཀའ་འཁྲོལ་ཐོབ་པ་ལ་ངོས་འཛིན་བྱས་ཡིན་ཟེར་ཅིག་ད་གང་ལྟར་ཁོ་གཉིས་ད་ད་ལྟ་ངས་དེ་མང་པོ་གླེང་གི་མེད། ཨ་ལེ་བསོད་ནམས་རྡོ་རྗེ་ཁོ་རའི་སྒང་ལ་འགྲོ་ཡ་གི་ཡང་སྐད་ཆ་རྒྱག་འགྲོ་དགོས་རེད་བ། བསོད་ནམས་རྡོ་རྗེ་ཁོ་རའི་སྒང་ལ་ཐོག་མ་འདུག་སེ་རེད། ཁོ་ཡོང་སྟངས་དང་པོ་དེ་ཉམ་ཆུང་ཞེ་པོ་བྱས་བྱས་ནས་གོ་སྐབས་རག་རེད། ཁྲི་སི་པི་སྤྲིན་མོ་ཟ། ཨ་ནི་གར་བས་ཁོ་ཅན་དི་གར་འབུམ་རམས་ཡིན་ན་ཅིག་ཞེ་པོ་བཏོན་ཡིན་ཟེར་གོ་རེད། ད་འབུམ་རམས་པ་བཏོན་རྒྱུ་ཁྲི་སི་པི་གི་སྤྲིན་མོ་ཟ་རྒྱུ་ལ་མི་མང་གི་དངོས་གནས་དྲང་གནས་ཁོ་ལྷག་བསམ་ཁོ་ཁ་བདེ་པོ་ཞེ་པོ་ཅིག་དཔེ་དེ་བོད་མིའི་སྒྲིག་འཛུགས་ཀྱི་ད་ཨ་ནི་དཔེ་ཞེ་པོ་བཤད་མཁན་དེ་རེད་ཤག་ཡིན་དུས་ལ་མི་སྙིང་རྗེ་ཁོའི་ཁ་ལ་བརྟེན་ད་མི་ཉམ་ཆུང་དེ་ཚོས་ཁོ་ཧ་ཉམ་ཆུང་ཅིག་རེད་ཤག་ད་བོད་མིའི་སྒྲིག་འཛུགས་ཀྱི་སྤྲིན་མོ་ཟ་རྒྱུ་སོང་ཙང་ཁོ་དཔེ་ལས་རྒྱུ་འབྲས་ཅིག་ད་བརྩི་ངེས་རེད་འདུག་ཨ་བསམ། ད་འདུག་བྱས་ནས་ཨ་ནི་ཝེ་ལུ། ད་འདུག་ཟེར་ནས་ཐོག་མ་དེ་ལ་གོ་སྐབས་རག་རྒྱུ་གི་རྡ་ས་བདེ་དོན་གྱི་རྐུབ་བཀྱག་དེ་གཡུག་ནས་ཨ་ནི་ཁོ་ཨ་རི་འགྲོ་ཤག་རེད། ད་དེ་འགྲོ་ནས་ཨོ་ཙི་རེད་བ། ཁོ་ལས་ཀ་མགོ་གཅིག་ཐོན་མ་སོང་ང་། ཁོས་སྤྲིན་མོ་གི་ལས་འབྲས་གཅིག་འདུག་གསུངས་ཡོད་མ་རེད། ཨ་མ་རྗེ་བཙུན་པདྨ་གི་རྐང་པ་གཅིག་འདུག་འཐེན་པ་རེད། རྒྱལ་བ་རིན་པོ་ཆེ་གི་རྐང་པ་གཅིག་འདུག་འཐེན་པ་རེད། ད་མཚན་ཤས་ཟེར་ནས་འོ་འདུག་འགྲོ་གི་རེད། འགྲོ་སྟངས་གཅིག་དང་པོ་དེ་འདུག་བྱས་པ་རེད་ཁོ། དེའི་སྒང་དེ་ལ་ཁོ་ཕྱིན་པའི་གི་རྗེས་དེ་ལ་ཁོས་ལྐོག་ཟ་བྱས་ནས། ཨ་ནི་གྲོས་ཚོགས་ནང་ལོགས་ལ་ག་དུས་ཡོད་ནས་བསོད་ནམས་རྡོ་རྗེ་གི་ལྐོག་ཟ་དེ་ད་ལྟ་སྤྲད་མི་འདུག་ཟེར་བྱས་ད་ལྐོག་ཟ་བྱས་པའི་གི་དེ་བྱས་པ་རེད། ལས་ཀ་ཁུངས་མ་འཁྱོལ་བའི་གི་རིམ་པ་གཅིག་འདུག་སེ་འགྲོ་བ་རེད། ད་ཁོའི་གི་རིམ་པ་གཅིག་འདུག་སེ་འགྲོ་བ་རེད། འགྲོ་དུས་ལ་ད་ཨ་རི་མི་ནི་སོ་ཊ་སླེབས་འདུག་ག་ཨ་ནི་ཨ་རི་མི་ནི་སོ་ཊ་སླེབས་པའི་སྐབས་ལ་ཨ་ནི་ཁོས་ཁོ་ལ་ཡང་ཁོ་ཕ་གིའི་མི་མང་དེ་ཚོ་ལབ་ཡོད་ཀྱི་རེད་བ། ཁོ་གཅིག་འཇོན་གྱི་ཡོད། གཉིས་འཇོན་གྱི་ཡོད། དབུས་བོད་མིའི་སྒྲིག་འཛུགས་ཀྱི་དབུ་འོག་དཔུང་འདེགས་ཞུ་གི་རེད་ཟེར་ནས་ཁོ་རྒྱུན་ལྡན་བཤད་དེ་ལས་རྒྱུ་འབྲས་བརྩི་དགོས་རེད་ཟེར། ད་རྒྱལ་བ་རིན་པོ་ཆེ་མཚན་དེ་རྒྱལ་བ་རིན་པོ་ཆེ་བསླབ་བྱ་བཟང་པོ་དེ་འདྲའི་འོག་ལ་གོ་སྐབས་རག་པ་རེད། སློབ་སྦྱོང་བྱེད་རག་པ་རེད། དེ་ཙམ་མ་ཚད་དཔེ་དེ་ལས་ཀའི་གོ་སྐབས་པའི་མི་མང་གིས་བསྐྲུན་བྱས་སྡིངས་ཆ་རག་པ་རེད། ད་དེང་སང་རིགས་གཅིག་གིས་ལབ་ཀྱི་ཡོད་རེད། ང་ལས་ལབ་མཁན་དེ་འདྲས་མང་པོ་འདུག་ཁྱོད་དང་པོ་ག་རེ་བྱས་ཡིན་ཟེར། ང་དང་པོ་བྱེད་བྱུང་ན་རྣམ་པ་ཚོ་གིས་ང་ལ་གོ་སྐབས་སྤྲད་དང་། སྡིངས་ཆ་སྤྲད་དང་། ང་ལ་ཚོད་ལྟ་ལྟ་དང་། ཁྱོད་ག་རེ་བྱས་ཡིན་ཟེར། ད་འདི་དངོས་གནས་ཀྱི་བསོད་ནམས་རྡོ་རྗེ་ཟེར་འདི་ཚོ་ལ་དྲི་དགོས་རེད། ག་རེ་བྱས་ཡིན་ཟེར། ཁྲི་སེ་བི་གི་སྤྲིན་ངོ་ཟེར་ནི་ག་རེ་བྱས་ཡིན་ཟེར། ལས་རྒྱུ་འབྲས་ག་འདྲས་གསུངས་ཡིན་ཟེར། ད་མི་རྡུང་བཞག་པ་ཁོས་དབང་ཆ་བེད་སྤྱོད་བྱས་བྱས་ནི་ཨ་ནི་པུ་ལི་སི་ལ་ཉམ་ཆུང་མི་སེར་ཡར་ལ་ཉེས་རྡུང་སྤྲད་བྱུང་། ཁོས་དབང་ཆ་གང་བྱུང་བེད་སྤྱོད་བྱས། དེ་ཙམ་མ་ཚད་གཞུང་གི་བཀའ་འཁྲོལ་མེད་པའི་གི་80000་ལྐོག་ཟ་བྱས་བྲོས་ཕྱིན་རེད། ད་ཁོས་ལས་ཀ་ཁོ་མི་རྒྱུ་བྱས། ད་བྲོས་བྱས་ཨ་རི་མི་ནི་སོ་ཊ་སླེབས། ཨ་རི་མི་ནི་སོ་ཊ་ལ་མི་དེ་ཚོས་ཁོ་སྐུ་ངོ་དེ་དོན་བྱས་མྱོང་པ་རེད། ད་ཅིག་ཡག་པོ་འགྲོ་ཅིག་ཨོ་ཙི་ཡོད་ས་རེད་བསམ་ནས་ཕ་གིའི་བོད་རིགས་མཐུན་ཚོགས་ཀྱིས་དེ་བཙུགས་འདུག་ག་བླུགས་འདུག་ག་བོད་རིགས་མཐུན་ཚོགས་ཀྱི་ཨ་ནི་ཚོགས་གཞོན་དགོས། ད་དེ་བོད་རིགས་མཐུན་ཚོགས་ཀྱི་ཚོགས་གཞོན་ལ་ཁོང་མོ་ཡོད་རེད། ད་ཕ་གི་ལས་ནི་ག་རེ་ཟེར་ན་ཁོས་དངོས་གནས་དྲང་གནས་ཀྱི་ཊི་སི་བི་གི་ཀྲིང་མོ་ཟེར་བྱས་ནས་མ་ཐར་ས་ལ་དེ་འདྲས་ཀྱི་ལས་རྒྱུ་འབྲས་ཅིག་བརྩི་མཁན་ཅིག་ཡིན་ན། ངའི་ཁྱིམ་ཚང་ཟེར་གྱི་མི་ཅིག་ལ་ཆ་བཞག་ན། ཁོ་ལ་ག་རེ་ཡོད་རེད་ཟེར་ང་གཅིག་པུ་མ་གཏོགས་ཡོད་མ་རེད། ངའི་སྲས་དེ་ཡོད་མ་རེད་ད། ད་རྒྱལ་བ་རིན་པོ་ཆེ་གིས་ང་ཚོ་མིའི་རིགས་ཟེར་ནས་དགོངས་པ་བཞེས་བྱས་ནས་ང་ཚོ་མིའི་རིགས་ཐུན་མོང་གི་གཅིག་གྱུར་གྱི་སྐྱེས་བུ་དེ་བྱེད་ཀྱི་ཡིན་ཟེར་ནས་བསླབ་བྱ་གནང་མཁན་འདི་གས་ངའི་སྲས་དེ་ཡོད་མ་རེད། ད་ང་གཅིག་པུ་ཁྱེར་བྱས་ནས་ཁོ་ཕ་གིའི་མི་ནི་སོ་ཊ་སླེབས་ནས་ནང་མི་དང་ཁུངས་མེད་རྒྱུ། ཁོ་ལ་ནང་མི་དོན་ཡོད་མེད་ཆགས་རེད། ད་ནང་མི་ལ་ཁོ་ཁྱིམ་ཚང་གཅིག་གི་སྐྱེ་དམན་གཅིག་གི་ཁྱོ་ག་ཡག་པོ་ཅིག་ཁོས་བྱེད་མི་ཐུབ་རེད། ཁྱིམ་ཚང་གཅིག་གི་ཁྱིམ་ཚང་འཛུགས་སྐྲུན་ཅིག་ཁོས་བྱེད་མི་ཐུབ་རེད། སྤུ་གུ་གཅིག་གི་ཕ་གཅིག་ཕ་བཟང་པོ་ཕར་བཞག་དང་ཕ་གཅིག་ཁོ་རང་བྱེད་མི་ཐུབ་རེད། ད་ཁོས་ཁྱིམ་ཚང་ཁོ་རང་དཔེ་གཏོར་བཤིག་བཏང་བྱས་ད་ག་རེ་བྱས་མེད་ཧ་གོ་ཟེར། ལས་ཀའི་ནང་ལ་སྡུག་ཤོས་དེ་ཨ་ནི་ད་རྦད་དེ་པེ་ཤག་ཡོངས་རྫོགས་ཕ་གིའི་དཔེ་རྒྱན་འཛུགས་བྱས་ནས་སྐྱབས་མགོན་རིན་པོ་ཆེ་རྒྱན་འཛུགས་བྱས་ལ་བཀག་འགོག་མང་ཤོས་ཡོད་རེད། ད་ཚད་ལས་བརྒལ་བའི་རྒྱན་འཛུགས་བྱས་ནས། ད་རྦད་དེ་ཧོམ་ལེ་སི་ཟེར་ནས་ཅིག་ལབ་ཀྱི་འདུག་དབྱིན་ཇིའི་ནང་། ང་ཚོ་བོད་པའི་ནང་ལ་སྤྲང་པོ་སྤྲང་རྐྱང་ཆགས་བཞག་ཟེར་དེ་རེད་ད། སྤྲང་པོ་སྤྲང་རྐྱང་ཆགས་ནས་ལམ་ཁ་ལ་ཁྱི་སྨྱོན་ནང་བཞིན་ཉལ་བསྡད་བཞག་ཟེར་དེ་ཆགས་རེད་ད་ཁོ་ལ། ཁྱིམ་མེད། ད་ཊི་སི་བི་གི་སློབ་སྦྱོང་བྱེད་རྒྱུ་གི་མི་འདི་འདྲས་ཅིག་རེད། རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མཁན་མི་འདི་འདྲས་ཅིག་རེད། རྒྱལ་བ་རིན་པོ་ཆེ་བསླབ་བྱའི་འོག་ལ་འཚར་ལོངས་བྱུང་རྒྱུ་མི་འདི་འདྲས་ཅིག་རེད་ལབ་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་མཚན་ཤས་ག་ཚད་ཆགས་སོང་། ད་ཁོ་དེ་འདྲས་བྱས་ནས། ད་དེ་འདྲས་ཅིག་བྱས་བྱས་ནས་ད་རྦད་དེ་སྐྱོ་པོ་ཞེ་པོ་བྱས་ནས་གདོང་ཁ་དེ་ཚོ་སྤུ་མ་ང་ད་སྤུ་ཡི་སྐྱེ་གོ་རེད། གཙང་མ་མེད་བྱས་ད་ཅིག་དུག་ལོག་དེ་ཚོ་ད་རྦད་དེ་འདུག་ལྟ་དུས་ནས་རྦད་དེ་དྲི་མེད་རྦད་དེ་ཁང་མེད་ན་བསམ་བསམ་བྱས་ཅིག་བཟོས་བྱས་ནས་ད་ཁོ་དྲ་རྒྱའི་ཁ་ཐོན་ཡོང་སོང་བ་སྐུ་ཐལ་མོ་སློང་བྱས་ནས། ད་ང་སྐྱོ་པོ་ཆགས་སོང་། ད་ང་ཧོམ་ལེ་སི་ཆགས་སོང་། ཨ་ནི་ང་ཁྱིམ་ཚང་ལ་ཁོ་ཚོ་ལ་ནོར་འཁྲུལ་མེད་ཟེར། ཁྱིམ་ཚང་ལ་ནོར་འཁྲུལ་ཡོད་རེད། སུ་གཅིག་ལབ་མཁན་ཁོ་རང་ཡོད་མ་རེད། ཁྱོད་རང་ལབ་དེ་མ་གཏོགས། ཁྱིམ་ཚང་ཁོ་རང་ཡག་ཐག་ཆོད། ཁོ་རང་སྤུ་གུ་སྐྱེ་དམན་གཅིག་གི་བུད་མེད་གཅིག་གི་ཨ་མ་ཡག་ཐག་ཆོད་བྱས་འགྲོ་ཤག་རེད། ང་ཚོ་བོད་པའི་གི་བུད་མེད་གཅིག་གི་ཨ་མ་དེ་ལ་ཐུགས་རྗེ་ཆེ་ལབ་ཡས་རེད། དངོས་གནས་དྲང་གནས་བོད་པ་གཅིག་གི་ཁོ་རང་གི་ཁྱོ་ག་དེ་ག་འདྲས་ཡིན་མིན་ལ་མ་ལྟོས་པ་ལ་སྤུ་གུ་དེ་པ་ཕ་ག་འདྲས་ཡིན་མིན་ལ་མ་ལྟོས་པ་ལ་སྤུ་གུ་དེ་སོ་སོའི་གི་ཡིན་བསམ་པའི་གི་ངའི་ཁྱིམ་ཚང་ཡིན་ངའི་སྤུ་གུ་ཡིན་བསམ་པའི་གི་བདག་པོ་གཅིག་ཁྱོད་རེད། ད་ཁོ་དེ་འདྲས་ཙམ་ཅིག་བྱས་ནས་ད་ག་རེ་བྱེད་དགོས་རེད་ཟེར་ན། ད་ཁོ་ཀི་ལི་ཀི་ལི་ཡང་ཡར་རྒྱས་ཅིག་ཕྱིན་པ་རེད་བ། ཡར་རྒྱས་ཕྱིན་ལོང་མེད་ནས་ཡོད་ཟེར་དེ་ད་ཁ་ལྷའི་སྲས་མོ་ལ་ཡན་ཅིག་སོ་རྒྱག་གི་ཡོད་རེད། མ་ཉམ་ཆུང་གི་མི་སེར་ལ་སོ་བཏབ་གི་འདུག་ད་ཕ་གཅིག་སློབ་གྲོགས་གཅིག་པ་ལ་སོ་བཏབ་ནས་ད་གང་བྱུང་མང་བྱུང་རྦད་དེ་ཁྱི་སྨྱོན་པ་ཆགས་རྒྱུ་ནང་བཞིན། ད་ཁོ་རང་སྐད་ཆ་དེ་འདྲས་ཅིག་བཤད་ནུས་པ་ཡི་དཔེ་ཧ་ལས་པ་རེད་བ། གདོང་ཁ་ལྕགས་ཆེ་ཐག་ཆོད་ཅིག་གོན་བྱས་ཡོང་བ་ལས་ད་ཞེད་སྣང་ཚ་ཆགས་ནས། ད་དེ་འདྲས་ཅིག་ཞེད་སྣང་ཚ་བོ་ཆགས་དུས་ལ་ཧང་སང་བ་རེད། ད་ཁོ་དེ་འདྲས་ཅིག་ཆགས་ནས་ཁོས་ཁོ་རང་བྱས་ན་ཞེ་པོ་ཡིན་མདོག་མདོག་བྱས་པ་རེད། ཡིན་ནའི་བུ་ཆུང་སྐར་གྲགས་ཀྱིས་ཁོ་རྦད་དེ་དམར་ཧྲང་སིང་སིང་ཕུད་བཞག་པ་རེད། ག་རེ་བྱས་ནས་ཟེར་ན། ཁོ་ལ་ལྟ་གྲུབ་མེད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་པ་རེད། ཁོས་བུ་ཆུང་སྐར་གྲགས་ལ་སྐྱོན་བཏང་གི་འདུག་ག་ཁོས་དབུ་མའི་ལམ་འོག་ལ་ཤར་བསྐྱོད་ཡིན་ཟེར་ནས་བཤད་ཀྱི་འདུག་ག་དེ་ནས་ཅིག་བོད་མིའི་སྒྲིག་འཛུགས་ལ་དཔེ་བོད་མིའི་སྒྲིག་འཛུགས་དང་བཀའ་ཤག་དང་འདི་ཚོ་དཔེ་སྐྱོབ་ཀྱི་ཡིན་ཟེར་ཁོས་བཤད་ཀྱི་འདུག་ག་ད་ཁོས་ག་འདྲས་བྱས་མིན་ངས་ཨ་ལེ་བུ་ཆུང་སྐར་གྲགས་མཉམ་དུ་སྐད་ཆ་ཏོག་ཙམ་ཅིག་ཁྱེར་བྱས། ཨ་ནི་ངས་སྐད་ཆ་གང་གས་ད་ཁོས་དེང་སང་ག་རེ་ག་རེ་བྱེད་ཀྱི་ཡོད་མེད་ངས་གནད་དོན་རེ་རེ་ག་འགྲེལ་བཤད་རྒྱག་ཡིན་ད། ད་བུ་ཆུང་སྐར་གྲགས་ཀྱིས་དམར་རང་སེང་སེང་ག་འདྲས་ཕུད་རེད་ཟེར་ན། ཁོས་ག་རེ་བྱས་པ་རེད་ཟེར། བུ་ཆུང་སྐར་གྲགས་ལ་མགོ་རྩ་མེད་དེ་ག་འདྲས་ཅིག་རྩ་མེད་ཧ་གོ་གི་ཡོད་མི་མང་། ཁོས་དྲ་རྒྱའི་སྒང་ལ་བུ་ཆུང་སྐར་གྲགས་ཀྱིས་ག་ས་ག་ལ་དྲི་བ་བཏང་མཁན་དེ་ཚང་མ་འགྲོ་སོང་བཏང་མཁན་སྐལ་རྡོར་རེད། བྱས་ཙང་བུ་ཆུང་སྐར་གྲགས་ཀྱིས་ག་རེ་ལབ་དགོས་རེད་ཟེར་ན། བསོད་ནམས་རྡོ་རྗེ་ལ་ང་འགྲེལ་བཤད་ཅིག་རྒྱག་གི་ཡིན། དེ་ག་རེ་ཟེར། སྐལ་རྡོར་དང་འབྲེལ་བ་མེད། ང་ད་ལྟ་འགྲོ་ཡ་དེ་ང་རང་རང་དཀའ་ལས་རྒྱོབ། ང་ཟམ་པ་ཅིག་ཡིན་བཤད་པ་རེད། ད་ཁོས་གི་ཨོ་འགྲིག་གི་རེད། ད་ཟམ་པ་ཅིག་ཡིན་ན་ང་འགྲིག་འདུག་ད་ང་གཉིས་སྐད་ཆ་བཤད་དགོས་བྱས་ནས་བཤད་ལབ་དུས་ལ་བུ་ཆུང་སྐར་གྲགས་མི་སྙིང་རྗེ། ཁོ་རང་འགྲོ་བ་མིའི་གི་སྤྱི་སེམས་ཡོད་མཁན་བསམ་བློ་དེ་ཁོ་རང་ཤེས་ཡོན་ཡག་པོ་འདུག་ག་དེ་ནང་བཞིན་གྱི་མིའི་སྤྱོད་པ་ཅིག་འཁྱེར་བྱས་ནས་ཁོ་ལ་འབྲེལ་བ་བྱས་པ་རེད། ཡིན་པ་ཡིན་ནས་ཁོ་དཔེ་ད་རུང་ཁོ་ག་རེ་བྱས་པ་རེད་ཟེར་ན། བུ་ཆུང་སྐར་གྲགས་ལ་ད་ཁོས་བུ་ཆུང་སྐར་གྲགས་ཀྱིས་དེའི་ནང་ལ་ད་དཔེ་དེ་རིམ་པས་ཅན་ལྟ་ནས་ཁོས་སྐྱོན་ག་ཚོད་འདུག་གི་ལྟ་འདུག་ག་སྐྱོན་ཟེར་ནས་ད་ཁོ་བུ་ཆུང་སྐར་གྲགས་གཅིག་ཕར་ནག་པོ་འགྲོ་བཟོས། རྐང་པ་དཔེ་འཐེན་ཅན་ཁོ་སྤྱི་ཚོགས་ནང་ལངས་མི་དགོས་ཅིག་བཟོ་བསམ་པའི་བསམ་བློའི་ནང་ལ་དུག་སྦྲུལ་མཆེ་བ་ཅན་ནང་བཞིན་གྱི་ཀུན་སློང་ཅིག་འཁྱེར་བྱས་ནས། ཁོས་བུ་ཆུང་སྐར་གྲགས་ལ་ལྟ་ནས། ད་དེའི་ནང་ལ་ལྟ་ནས་ཁོ་བུ་ཆུང་སྐར་གྲགས་མཉམ་དུ་འབྲེལ་བ་བྱེད་པའི་གི་བརྒྱུད་རིམ་ནང་ལོགས་ལ་ཁོ་སྐབས་འཚོལ་ཙི་ཙི་སྒམ་པོ་ཡིན་པས་དེ་ནས་ཧ་གོ་བ་རེད། མི་མང་འཛམ་གླིང་གི་དྲ་རྒྱའི་སྒང་ལ། ཁོ་སུན་ཅུ་རྫུན་དྲུག་གི་སྤྱོད་པ་ཡོད་པ་དེ་ཧ་གོ་བ་རེད། ཁོས་སྐྱག་རྫུན་བཤད་པ་རེད། དེའི་ནང་ལོགས་ལ་སྐྱག་རྫུན་མང་པོ་བྱས། དེ་ནས་ཁོ་དུག་སྦྲུལ་མཆེ་བ་ཅན་གྱི་ང་རྒྱལ་ཡོད་བྱས་ནས་ཁོས་འདི་བྱས་པ་དེ་གསལ་བོ་ཞེ་པོ་ཅིག་བསྟན་པ་རེད། ད་བུ་ཆུང་སྐར་གྲགས་ཀྱིས་ཁོའི་གི་དཔེ་ཁོ་སྤྱི་ཚོགས་ནང་ལ་དེ་འདྲས་ཅིག་བཟོས་བཞག་པ་རེད། ད་མི་ལྟ་མཁན་ཉན་མཁན་གང་གས་བསམ་བློ་ཡོད་པ་ཉན་མཁན་གང་གས་ཀྱིས་དེ་འདྲས་ཅིག་མཐོང་ཚུལ་བཟོས་པ་རེད། ཁོས་ག་རེ་བཟོ་བ་ཡིན་ན། ཁོས་བུ་ཆུང་སྐར་གྲགས་ལ་ཐོག་མ་ཉིད་ནས་ག་རེ་ལབ་དགོས་རེད་ཟེར་ན། བདེ་ཆེན་ཤག་ལགས་བྱས། སུད་སི་དཔལ་ལྡན་བྱས། ཨ་ནི་ག་རེ། སུད་སི་དཔལ་ལྡན་བྱས། བདེ་ཆེན་ཤག་ལགས་བྱས། ཨ་ནི་ཆོས་དབྱིངས་སྒྲོལ་མ་བྱས། དེ་ཚོ་ལ་ཁྱོད་སྡིངས་ཆ་སྤྲད་བཞག་དེ་ཚོ་ལ་སྡིངས་ཆ་སྤྲད་ནས་ག་རེ་བྱེད་ཀྱི་ཡིན་པ། ཁོ་ཚོ་ཚང་མ་དཔེ་རྒྱ་མིའི་གཞུང་ཚབ་ལ་ཕྱིན་ནས་ཨ་ནི་དཔེ་རྒྱ་མི་གི་སོ་པ་ཡིན་པའི་གི་དོགས་གཞི་ཡོད་རེད་ལབ་རེད། ཚོ་ལ། ཁོ་དབུ་མའི་ལམ་ཡིན་ཟེར་མཁན་ཅིག་གིས་སྐད་ཆ་འདི་བཤད་ཡས་རེད་པས། དངོས་གནས་བཤད་པ་ཡིན་ན། དབུ་མའི་ལམ་གྱི་སྲིད་བྱུས་ཟེར་འདིའི་ནང་ལ་ཁོ་རང་སྒྲོམ་གཞི་གི་གཙོ་བོ་དེ་ག་རེ་ཡོད་རེད་ཟེར་བ་ཡིན་ན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞི་འོག་ལ་ཟེར་དེ་གཅིག་ཡོད་རེད། དེའི་རྗེས་དེ་ལ་སྐུ་མདུན་གྱི་ལྟ་བ་ཆེན་པོ་གཅིག་གསུངས་ཡོད་རེད། ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན། སྐུ་མདུན་གྱི་དབུ་མའི་ལམ་གྱི་སྲིད་བྱུས་ལ་བརྟེན་ནས་ག་རེ་བྱེད་དེ་ཡིན་ཟེར་ན། སྐུ་མདུན་གྱི་ལྟ་བ་ཆེ་ཤོས་དེ་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་གི་མིང་དོན་མཚུངས་པའི་གི་རང་སྲིད་རང་སྐྱོང་ཟེར་ཏེ་བཤད་ཡོད་རེད་ད། བོད་ཆོལ་ཁ་གསུམ་མཉམ་དུ་གཅིག་སྒྲིལ་གྱི། དེ་ཙམ་མ་ཟད་སྐུ་མདུན་གྱི་ཆབ་སྲིད་ཀྱི་ལྟ་གྲུབ་ཆེ་ཤོས་དེ་ད་ག་རང་རེད་ད། དབུ་མའི་ལམ་གྱི་སྲིད་བྱུས་ལ་བརྟེན་ནས་བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་བྱེད་ཡིན། ཆོལ་ཁ་གསུམ་དཔེ་གཅིག་ཏུ་སྒྲིལ་མཁན་གྱི་སྐུ་མདུན་གྱི་དགོངས་གཞི་གཙོ་བོ་དེ་རེད་ད། ད་ཨ་ནི་ཆོས་དབྱིངས་སྒྲོལ་མས་ཁོ་རང་གི་ཁྱད་ཆོས་ལ་བརྟེན་ནས་རྒྱ་ནག་གཞུང་ཚབ་ལ་འབྲེལ་བ་བྱས་པ་ཅིག་ལ་དབུ་མའི་ལམ་གྱི་ཐོག་ནས་བལྟས་པ་ཡིན་ན། དེ་ཏིག་ཙམ་གནད་འགག་ཆེ་མ་རེད། ག་རེ་ཟེར་ན་རྒྱ་ནག་གི་གཞུང་ཚབ་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཅིག་རེད། རྒྱ་ནག་གི་གཞུང་ཚབ་ད་ལྟ་ཕ་གིར་ཨ་རི་ལ་ཡོད་ན་རུང་དེ། དེའི་ནང་ནས་ཆ་ཤས་ནང་ནས་ཀྱི་གནད་འགག་ཆེ་ཤོས་ཅིག་རེད། རྒྱ་ནག་གི་ཕྱི་འབྲེལ་གཞུང་ཚབ་ཀྱི་གཞུང་ཚབ་ནས་དབུས་ལ་ཐད་ཀར་དུ་འབྲེལ་བ་བྱེད་ཐུབ་ཀྱི་རེད། ང་ཚོ་བོད་པའི་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་ལམ་ལུགས་ཡོང་ཡས་ལ། རྒྱ་མི་ཐེབས་ཆག་ཚང་མ་ལ་འབྲེལ་བ་བྱས་ནས་གནས་ཚུལ་ག་རེ་ག་རེ་བྱུང་སོང་། ང་ཚོས་འབྲེལ་བ་བྱེད་ས་དེ་ཚང་མ་རྒྱ་མི་གི་དཔེ་དེ་གསང་བའི་ལས་ཁུངས་མི་ཆེན་པོ་གང་གའི་མཉམ་དུ་འབྲེལ་བ་བྱས་བཞག་ནོ། ཀོང་ཡུལ་དགོན་དེ་ཨ་རི་ཟིན་སོང་ང་། ད་འཇར་པན་ལ་ཅིག་ཟིན་པ་དེ་སྐུ་མདུན་གྱི་ཡི་གེ་ང་རང་ཚོ་རྒྱ་བོད་འབྲེལ་མཐུད་དེ་ཚོ་ཁྲིད་ནས་སྐུ་མདུན་མཇལ་ཁ་དེ་ཚོ་ཞུས་འདུག་ག་དངོས་གནས་དྲང་གནས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་སྒང་ནས་ ཨ་ནི་ད་ལྟ་རྣམ་རྒྱལ་སྒྲོལ་དཀར་ལགས་ལ་རྦད་དེ་དེ་རྒྱ་མོ་དེ་འཁྲུག་པ་བརྒྱབ་ནས་རྣམ་རྒྱལ་སྒྲོལ་དཀར་ལགས་ཀྱི་འགྲམ་པ་གཞུ་ག་འགྲོ་མཁན་གཞུ་མཁན་གྱི་རྒྱ་མོ་ཅིག་ཡོད་ར། དེའི་སྐབས་དེ་ང་རྩ་ལ་ཡོད་ར་ད། རྒྱ་མོ་དེ་གི་ཁ་ནས་ང་སྐུ་མདུན་གྱི་སློབ་མ་ཡིན། དབུ་མའི་ལམ་གྱི་སྲིད་བྱུས་ཡོད་རེད་ཟེར་ཁོས་དེ་བཤད་ཀྱི་འདུག་ག། པའི་སྐུ་མདུན་མཉམ་དུ་ཡར་མར་རྟག་པར་འབྲེལ་བ་ཡོད། སྐུ་ངོ་བསྟན་པ་མཉམ་དུ་འབྲེལ་བ་ཡོད། སྐུ་ངོ་བསྟན་པ་མཉམ་དུ་ཡར་ཡོང་ཡིན་ཟེར་འདུག། འདི་ཚོ་ལ་འགྲེལ་བཤད་ག་རེ་རྒྱག་ག་ཁྱོད་བསོད་ནམས་རྡོ་རྗེ་ཁྱོད། ད་ཨ་ནེ་ཆོས་དབྱིངས་ཀྱི་ཨ་ནེ་ཆོས་དབྱིངས་ཁོ་རང་གི་ཁྱད་ཆོས་ལྡན་པའི་ཐོག་ནས་རྒྱ་ནག་གཞུང་ཚབ་ལ་འབྲེལ་བ་ཅིག་བྱས་ཡོད་རེད། བྱས་བཞག་ཡོད་ས་རེད། ད་ཁོ་ཚོ་རྒྱ་མི་གི་མི་སྒེར་པའི་གི་ཁྱད་ཆོས་དེ་མ་འདྲ་མ་འདྲ་ཡོད་རེད། ད་དཔལ་ལྡན་ལགས་འདྲ་བོ་ཅིག་ཆ་བཞག་པ་ཡིན་ན། དཔལ་ལྡན་ལགས་ཁོ་རང་རང་རྦད་དེ་སྐུ་དྲག་ཡར་ཐོན་ཅན་གྱི་མི་རེད། སྔོན་མ་ནས་ཁོ་རང་མར་ལ་རྒྱ་ནག་ནང་ལོགས་ལ་གོ་སྐབས་རག། སྨན་པའི་གི་ལག་འཁྱེར་དེ་ཚོ་ཁ་རྒྱ་ནག་ནས་ལེན་བྱས་སུད་སི་ཕྱིན་རྒྱུ་རེད། དེ་ཧ་ལས་ཞེ་དྲག་ཡོད་མ་རེད། ཁོ་རང་ཕར་ཚུར་འགྲོ་བསྡད་རེད། ཡིན་ནའི་རྒྱ་མིས་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་རྩ་མེད་བཟོ་ཡས་ཀྱི་ཆེད་དུ་ཁོ་ཚོས་ལས་ཀ་བྱེད་ཀྱི་རེད་ལབ་ཡིན་ན་ང་ཚོ་བཤད་ཁག་པོ་ཆགས་བསྡད་ཡོད་རེད། རྩ་མེད་བཟོ་ཡས་ཀྱི་ལས་ཀ་རང་ཁྱེད་རང་གིས་བྱེད་ཀྱི་འདུག་བ། དེ་ཚོ་དང་འབྲེལ་བ་བཅད་དགོས་རེད། བོད་པ་སྤྱི་གཞི་གཅིག་དང་འབྲེལ་བ་བཅད་དགོས་རེད་ཟེར་ནས་ཁྱེད་རང་བཤད་སོང་བཤད་འདུག་བ། ད་བུ་ཆུང་སྐད་གྲགས་ཀྱིས་དེ་ཚོ་མཉམ་དུ་འབྲེལ་བ་བྱེད་ཀྱི་འདུག་ཟེར་གཙོར་འདོན་བྱས་ནས་ཁྱོད་བཤད་སོང་ང་། ག་རེ་བྱས་ནས་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། གཙོར་འདོན་བྱས་ནས་བཤད། དེ་དང་མཉམ་དུ་ད་བུ་ཆུང་སྐད་གྲགས་ཀྱི་སྡིངས་ཆ་དེ་ཁོ་རང་ད་དེ་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ས་མ་རེད་མདོག་མདོག་བཤད་སོང་ང་ཁྱོད་རང་། ཆོས་དང་ཟང་ཟིང་གི་འབྲེལ་བ་བཅད་དགོས་རེད་ཟེར། ད་ཁྱེད་རང་གཉིས་ཆ་ལ་བུ་ཆུང་སྐད་གྲགས་ཡིན་ནས་ངས་ད་རེས་སྡིངས་ཆ་འདི་བརྒྱུད་ནས་ཁྱེད་རང་གིས་ནོར་འཁྲུལ་ཆེ་ཤོས་ཚབས་ཆེན་ཅིག་བྱས་སོང་། ང་ཁྱེད་རང་གི་སྐད་ཆ་དེ་ཉན་པའི་རྗེས་ནས་མ་གཏོགས་སྔོན་མ་ངས་སྐད་ཆ་དེ་ཧ་ཡང་གོ་མ་སོང་། ངས་སྔོན་མ་ཁྱེད་རང་གི་ལྷ་བཟང་ཚེ་རིང་རྒན་ལྷ་བཟང་ཚེ་རིང་ལགས་ལ་དྲི་བ་བཏང་པ་དེ་ང་དངོས་གནས་དྲང་གནས་དགའ་སོང་། ཁྱེད་རང་ལ་ཐོག་མར་ངས་ཁྱེད་རང་གི་དྲ་རྒྱ་དོ་སྣང་སྤྲད་ཡས་དེ། ཁྱེད་རང་གིས་རྒན་ལྷ་བཟང་ཚེ་རིང་ལ་སྡིངས་ཆ་སྤྲད་ཅིང་སྐད་ཆ་བཤད་པ་དེ་ལ། ངས་དམིགས་བསལ་གྱི་ཆེ་མཐོང་སྤྲད་བྱས་ནས་ཁྱེད་རང་ལ་དེ་བྱས་པ་རེད། ཡིན་པ་ཡིན་ན་ཁྱེད་རང་གིས་བྱབ་ནམ་མཁའ་གང་སྐྱེལ་ཚར་འདུག་ག་དེའི་ནང་ལ། རྒན་ལྷ་བཟང་ཚེ་རིང་གིས་ད་ལྟ་སློབ་གྲྭ་དང་འབྲེལ་བའི་གི་སྐུ་མདུན་གྱི་དགོངས་གཞི་གཅིག་གི་སྐོར་བཤད་པ་འདི་དང་། ཨ་ནི་དར་ལོ་སྒར་བའི་རིན་ཆེན་དར་ལོས་ཀྱིས་བཤད་པའི་གི་སྐད་ཆ་གཉིས་ཆ་ལྟ་ནས་རིན་ཆེན་དར་ལོས་ཀྱི་སྐད་ཆ་དེ་ལ་བདེན་པ་བརྩིས་ཅིང་རྒན་ལྷ་བཟང་ཚེ་རིང་སྐད་ཆ་དེ་བཏོན་འདུག་དེ་ཁྱེད་རང་གི་ནོར་འཁྲུལ་ཆེ་ཤོས་ཤོར་བ་རེད། དེ་ཤོར་དང་ཁྱེད་རང་བསོད་ནམས་རྡོ་རྗེ་དེ་རིང་མཛུབ་གུ་བཙུགས་ཡོད་རེད། ཁྱེད་རང་ག་མཛུབ་གུ་བཙུགས་ཤེས་ཁྱེད་རང་ལ་མཛུབ་གུ་བཙུགས་སའི་གི་ལམ་ཁ་ཡོད་མ་རེད། ཁྱེད་རང་གིས་བཤད་པ་ནང་བཞིན་གྱི་ཁྱེད་རང་གི་སྡིངས་ཆ་དེ་ཧ་ལས་པ་རེད། ཁྱེད་རང་གི་འབྲེལ་མཐུད་མི་མང་པོ་ལ་བཅར་འདྲི་བྱས་ཤག་ཁྱེད་རང་གི་བཅར་འདྲི་བྱེད་སའི་གི་མི་དེ་དམིགས་བསལ་གྱི་ཁྱད་ཆོས་ཡོད་པ་རྐྱང་རྐྱང་ལ་བྱས་འདུག་ག་ད་བུ་ཆུང་སྐད་གྲགས་ཁྱེད་རང་ལ་བསོད་ནམས་རྡོ་རྗེ་མཛུབ་གུ་གཅིག་གར་བཙུགས་འདུག་ཟེར་ན་བོད་ཁ་ཆེ་ལ་སྡིངས་ཆ་སྤྲད་ཤག་བོད་ཁ་ཆེ་ཟེར་དེ་ག་རེ་རེད་ཟེར་བ་ཡིན་ན་བོད་ཁ་ཆེ་ཟེར་དེ་དགའ་འཛིན་དང་འབྲེལ་བ་ཡོད་རེད། འབྲེལ་བ་ག་འདྲས་སུ་ཡོད་རེད། བཤད་དུས་ཁོས་སྐད་ཅིག་བཏང་རྗེས་དགའ་འཛིན་དང་ཁོ་གཉིས་ཚོགས་པ་གཅིག་གི་ནང་ཡོད་རེད་ད། ཡ་མཚན་པོ་ཞིག་མི་འདུག་གས། ཚོགས་པ་ག་འདྲས་གཅིག་གི་ནང་ཡོད་རེད། སྤྱི་ཚོགས་ཀྱི་དྲ་རྒྱ་གཅིག་ག་སྤྱི་ཚོགས་ཀྱི་དྲ་རྒྱ་ཟེར་མཁན་འདི། ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་སྤྱི་ཚོགས་ཀྱི་དྲ་ལམ་གྱི་སྐད་ཆ་འཁྱེར་ཆོག་གི་ཡོད་མ་རེད། ཡིན་ན་ཡང་། དེ་ལ་རྩ་འཛིན་བྱེད་ས་ཡོད་མ་རེད། སྤྱི་ཚོགས་ཀྱི་དྲ་རྒྱ་གི་སྐད་ཆ་དེ། ད་ཁྱེད་རང་དབུས་བོད་མིའི་སྒྲིག་འཛུགས་དང་། སྐུ་མདུན་ལ་དངོས་གནས་དྲང་གནས་ཀྱི་དད་པ་བྱེད་མཁན་ཅིག་ཡིན་པ་ཡིན་ན་ཁྱོད་ཨ་རི་མི་ནི་སོ་ཊ་ཡོད་རེད་བ། ཨ་རི་མི་ནི་སོ་ཊ་ཟེར་མཁན་དེ་ལ་མི་ལ་རང་བཙན་འདུག་ག་ཁྱོད་མི་ལ་རང་བཙན་ལ་ཚིག་གཅིག་དྲི་བ་བཏང་མྱོང་ཡོད་པས། ཁྱེད་རང་དེ་འདྲ་རེད་ད། སྐད་ཆ་བཤད་སྟངས་ཅིག་འདུག་ག་དཔེ་དེ་ཁོ་འབྲེལ་བ་ཡོད་ས་རེད། ཆོས་དང་ཟང་ཟིང་གི་འབྲེལ་བ་ཅིག་ཁྱེད་རང་གི་བྱེད་སྟངས་དེ་ཨ་ནེ་ཆོས་དབྱིངས་སྒྲོལ་མ་ཡིན་ནའི་རེད། བདེ་ཆེན་ཤཱ་ལགས་ཡིན་ནའི་རེད། དེ་དཔལ་ལྡན་ལགས་ཡིན་ནའི་རེད། ཁོང་ཚོ་ལས་ལྡབ་བརྒྱ་ཕྲག་ཁ་ཤས་ཀྱི་སྡུག་ཆགས་རེད། ཁྱེད་རང་གི་སྐུ་མདུན་གྱི་དགོངས་གཞི་ངོ་མ་དེ་ལ་རྩིས་མེད་རྡོག་རོལ་ཁྱེད་རང་གིས་བཏང་གི་ཡོད་རེད། ག་རེ་བྱས་ཟེར་ན་ཁྱེད་རང་གི་སྤྱི་ཚོགས་དབྱེ་འབྱེད་བཟོ་གི་འདུག་སྤྱི་ཚོགས་ནང་ལོགས་ལ་མི་བར་དེ་ཕན་ཚུན་འབྲེལ་བ་མེད་པ་བཟོ་གི་འདུག་ཁོ་རྒྱ་མི་གི་སོ་པ་ཡིན་ས་རེད། དེ་བྱེད་དགོས་རེད། དཔེ་དེ། ཁ་དང་ཁ་བོ་ཡིན་གྱི་དབྱེ་བ་བྱེད་དགོས་རེད། ཡིན་ནས་ ཁྱེད་རང་གི་ཁ་དང་ཁ་སྤུ་ཡན་ཆད་དབྱེ་བ་འབྱེད་ཡས་ཀྱི་ལྟ་གྲུབ་ཅིག་ཡོད་པ་བྱས་ནས་ཁྱེད་རང་ཡོད་པའི་ངས་ད་ལྟ་ཁྱེད་རང་དམར་རང་སང་སང་པིས་སུ་བཀའ་རྩོད་པ་ཡིན་པ་དེ། ད་ལྟ་བུ་ཆུང་སྐར་གྲགས་ཀྱིས་བཟོས་ཟེར་ཡ་རྒྱུ་མཚན་གཅིག་དེ་རེད་ད། ཁྱེད་རང་གིས་བོད་ཁ་ཆེ། བོད་ཁ་ཆེ་གི་སྐད་ཆ་གཅིག་དྲ་ལམ་སྒང་ལ་ཁྱི་སྐྱོ་གཅིག་ཁྱེད་རང་གིས་ཁྱེར་ནས་ཡོང་། ད་འདི་རྦད་དེ་གངས་སེང་དང་འབྲེལ་བ་འདུག་ལབ་དགོས་ར། ད་འདི་རྦད་དེ་གངས་སེང་རྒྱལ་བ་རིན་པོ་ཆེ་ཁ་བཏང་གི་རེད། ཁྱོད་དེ་ཁོ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་དགོས་རེད་ལབ་དགོས་ར། སྡིག་པ་ར་ཙ། སྡིག་པ་ར་ཙ་དང་། ད་ལྟ་མི་ལ་རང་བཙན་ལ་ཁྱོད་ག་རེ་བྱས་ལབ་ཀྱི་ཡོད་མ་རེད། མི་ལ་རང་བཙན་བྱས་ར། མི་ལ་རང་བཙན་ལྟ་བུ་འགྲོ་ཡིན་པ་ཡིན་ན། ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་མཉམ་དུ་ཇ་མཉམ་དུ་བཏུང་། ཨ་རག་མཉམ་དུ་བཏུང་། ད་ཉལ་ས་མཉམ་དུ་ཉལ་ཏེ་ཤག་མ་ལབ་ཚེ་ཙམ་ཅིག་རེད་ད། པར་མཉམ་དུ་རྒྱོབ། ད་དཔེ་མཉམ་དུ་ཐུག་ནས་པར་རྒྱོབ་པ་དེ། དེ་ག་ཡི་མ་རེད་ལབ་འདུག་མི་ལ་རང་བཙན་མཉམ་དུ་པར་རྒྱོབ་པ་དེ་དཔེ་དེ་སྤྱི་ཚོགས་དྲ་ལམ་ཁག་ལ་ཚང་མ་འགྲོ་འདུག་དེ་སྲིད་སྐྱོང་ཐུག་ནས་པར་ཞིག་རྒྱོབ་རེད་ཟེར་འདུག་ངོ་ཚ་མི་འདུག་གས། ཁྱོད་སྐད་ཆ་འདི་འདྲ་ཞིག་བཤད་ཡས་ལ། དངོས་གནས་དྲང་གནས་རེད་ད། ཁྱེད་རང་ལ་བྱས་ཙང་ད་རུང་མགོ་ང་ཚོ་སྔས་མ་གཏམ་དཔེ་ད་ཡོད་རེད། ཡིན་ནའི་ངས་དེ་རིང་སྤྲོ་ཁ་ཡོང་ངེས། ད་རུང་མགོ་ལ་མ་སྤྲོ། ད་རུང་མགོ་སྤྲོ་ན་སྤྱི་ཚོགས་ཟང་ཟིང་ཚོགས་རེད། ཨོ་འདི་འདྲའི་སྐད་ཆ་འདི་འདྲའི་རྐྱང་རྐྱང་བཤད། ད་དཔེར་ན་བུ་ཆུང་སྐར་གྲགས་ཁྱོད་རང་ལ་ད་བོད་ཁ་ཆེ་མཉམ་དུ་འབྲེལ་བ་བྱ་རྒྱུ་དེ་བཅད་དགོས་རེད་ཟེར་འདུག་ག་དེ་ནས་སྲིད་སྐྱོང་བློ་བཟང་སེང་གེ་མཉམ་དུ་འདི་བྱས་སོང་བཤད་ཀྱི་འདུག་ག་ད་དེ་རིང་ཁ་སང་ཁོས་ག་རེ་བཤད་དགོས་རེད་ཟེར་ན། ག་རེ་ཟེར། ཁྱོད་ད་ལྟ་བུ་ཆུང་སྐར་གྲགས་ཀྱིས་དྲི་བ་དྲིས་ལན་བཏང་ས་དབུས་གཙང་གི་ན་གཞོན་ཤེས་ཡོན་ཅན་བུད་མེད་ཅིག་ལ་དྲི་བ་བཏང་འདུག་ག་ད་དེ་ཁྱོད་མོ་པས་དབུས་གཙང་སྤྱི་འཐུས་ལངས་ཀྱི་རེད། དབུས་གཙང་སྤྱི་འཐུས་ལ་ལངས་སོང་ན་ཨ་ནི་མོ་རྣམ་རྒྱལ་སྒྲོལ་དཀར་གཉིས་པ་ཆགས་ཀྱི་རེད་ཟེར། རྣམ་རྒྱལ་སྒྲོལ་དཀར་རྦད་དེ་སྤྱི་ཚོགས་ནང་ལོགས་ལ་དེང་སང་རྦད་དེ་ཁྱེད་རང་ལས་སྡུག་གི་ནང་བཞིན་རྐུ་མ་སྐྱོ་བཞག་པ། མི་ལ་ཧམ་པ་བཤད་ནས་རྡུང་རྡེག་བཏང་བཞག་པ། ཨ་ནི་དངུལ་ལྐོག་ཟ་བྱས་བཞག་པ། ཨ་ནི་ཧོམ་ལེས་ཆགས་པ། དེ་འདྲ་ཡིན་པ་ནང་བཞིན་གྱི་འགྲེལ་བཤད་རྒྱག་འདུག་ཁྱེད་རང་གིས། རྣམ་རྒྱལ་སྒྲོལ་དཀར་ཟེར་མཁན་འདི་དངོས་གནས་དྲང་གནས་ཀྱི་སྤྱི་འཐུས་ཅིག་རེད། སྤྱི་འཐུས་ཀྱི་མིང་དོན་མཚུངས་པའི་གི་སྤྱི་འཐུས་ཅིག་རེད་ལབ་ན་རྣམ་རྒྱལ་སྒྲོལ་དཀར་རེད། ཁྱེད་རང་གིས་རྣམ་རྒྱལ་སྒྲོལ་དཀར་དེ་དབུས་གཙང་སྤྱི་འཐུས་བྱེད་དགོས་ཟེར་གྱི་འདུག་ཕ་ཁེན་དབུས་གཙང་གཅིག་པུ་གི་སྤྱི་འཐུས་ཡི་གེའི་ནང་ལ་45སླེབས་ཡས་དེ་ས་གནས་མ་འདྲ་མ་འདྲ་ནས་སླེབས་ཀྱི་ཡོད་རེད་དེ། ཡི་གེའི་ནང་ལོགས་སླེབས་དུས་ལ་སྤྱི་པའི་གི་འཐུས་མི་ཆགས་ཀྱི་ཡོད་རེད། ད་སྤྱི་འཐུས་ཟེར་དེ་ཁྱེད་རང་བོད་ཡིག་ཤེས་ཀྱི་ཡོད་པ་ཡིན་ན། སྤྱི་ཟེར་དེ་སྤྱི་པ་ཟེར་གྱི་ཡོད་རེད། འཐུས་ཟེར་དེ་འཐུས་མི་འཐུས་ཚབ། འདི་ཁྱེད་རང་ཡིན་གཅིག་མིན་གཅིག་ཤེས་པ་བྱེད་ཨ། བསོད་ནམས་རྡོ་རྗེ་ཁྱོད་རང་དཔེ་ཅིག་ངེད་ཀྱི་སྐད་ཆ་འདི་ཁྱེད་རང་རྩ་ལ་ལེན་མདོག་ཁ་པོ་རེད། ཁྱེད་རང་གིས་ཉན་གྱི་རེད། ཉན་བྱས་ངེད་ཀྱི་རྒྱབ་ལ་སྐྱོན་ག་ཚད་འདུག་གི་ལྟ་ཨ། ཁྱེད་རང་རྐུ་མ་ནི་ངའི་སྐྱོན་མེད། མི་རྡུང་རྡེག་བཏང་ནས་ཉེས་པ་བསགས་བཞག་པ་ནི་ང་ལ་མེད། དགུ་13ཚོགས་པའི་གི་ལས་ཀ་བྱས་ཡིན། སྐད་ཡིག་ཞབས་ཞུ་ཁང་གི་ལས་ཀ་བྱས་ཡིན། ལྡེ་ར་ལྡུན་གསར་འབྱོར་སྐྱིད་སྡུག་ཚོགས་པའི་གི་ལས་ཀ་བྱས་ཡིན། ཡིན་ནས་ཨ་ན་ཞ་ར་ཅིག་ཕི་གའི་འདྲེ་ལག་བརྐྱངས་མེད་ད། ང་ཁྲི་སི་བི་གི་མོ་མོ་ས་ནས་འཚར་ལོངས་དང་བྱུང་མ་སོང་དེ། ཡིན་ནས་རྒྱལ་བ་རིན་པོ་ཆེ་དབུ་ལ་བཞག་ནས། དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་ལ་མཚན་ཤས་འགྲོ་གི་རེད་བསམ། ད་ཁྱོད་རང་དངོས་གནས་དྲང་གནས་ཀྱི་བྱས་པ་ཡིན་ན་མི་ལ་རང་བཙན། ད་ལྟ་སྡིག་པ་ར་ཙ་གངས་སེང་ཟེར་ད་ལྟ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་བཤད་བསྡད་ཡས་ཀྱི་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་འདུག་ཟེར་འདུག་དེ་ཚོ་ལས་ཁྱོད་རང་སྡུག་པོ་ཆགས་པ་རེད། ཁྱེད་རང་གིས་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཡིན་ཟེར་ནས་ཕ་གིའི་སྤྱི་ཚོགས་གཞན་གྱི་ལྟ་དུས་ལ་ད་རྦད་དེ་མིའི་ནང་ནས་མི་སྤྱོད་ལས་འདས་པའི་གི་ད་ཅིག་སྡུག་ཤོས་བྱེད་མཁན་གང་གས་ཁྱོད་རང་ཆགས་བསྡད་ཡོད་རེད། དངོས་གནས་དྲང་གནས་རེད་ད། ངས་བཤད་བཤད་མ་རེད་ད། མི་ཚང་མ་དངོས་གནས་དྲང་གནས་ཀྱི་ངའི་སྐད་ཆ་ཉན་མཁན་དེ་ག་ཚང་མས་ལྟ། ཁོས་བྱས་བཞག་པ་དེ་ཁྱེད་རང་ཚོ་དཔང་རྟགས་གྱིས་ཤིག་ལབ་ནས་ངས་རེ་རེ་བྱས་སྟོན་དགོས། དངོས་གནས་དྲང་གནས་ཁོ་རང་ད་དཔེ་ཐག་རིང་པོ་མ་རེད། ངས་ཀྱི་མིག་མདུན་རང་ཁོ་རང་དེ་གས་ང་རང་རང་གི་མིག་མཐོང་རྒྱུ་བཤད་བྱ་ཡོད་ད། དངོས་གནས་དྲང་གནས་ཁོ་དེ་འདྲས་ཅིག་རེད་ད། ད་ཁོས་མི་ལ་རང་བཙན་སྲིད་སྐྱོང་པད་མ་ཚེ་རིང་མཉམ་དུ་ སྐུ་མདུན་ལ་ཁ་བཏང་གི་འདུག་ཟེར་མི་ཚང་མས་བཤད་ཀྱི་ཡོད་རེད། སྲིད་སྐྱོང་སྤེན་པ་ཚེ་རིང་མཉམ་དུ་ཇ་མཉམ་དུ་བཏུང་གི་ཡོད་རེད། ཆང་མཉམ་དུ་བཏུང་གི་ཡོད་རེད། མཉམ་དུ་པར་རྒྱག་བྱས་ནས་ངོམ་སོ་རྒྱག་གི་ཡོད་རེད། ད་དེ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཀྱི་རེད་ཟེར་ཁོས་ཚིག་གཅིག་བཤད་ཀྱི་མི་འདུག་དཔེ་དེ་རླབས་ཆེན་གྱི་བྱ་གཞག་བསྒྲུབས་བཞག་པ་འདྲ་བཤད་ཀྱི་འདུག་ད་ཁོས་ཁ་ཆེ་བོད་ཁ་ཆེ་འདི་བྱས་ཤག་ག་རེ་ཟེར། བོད་ཁ་ཆེ་གངས་སེང་མཉམ་དུ་ཚོགས་པ་གཅིག་གི་ནང་ལ་སྐད་ཆ་བཤད་ཤག་ཟེར་སྐད་ཆ་གཅིག་འཁྱེར་བྱས་ནས་ད་ཁོ་དཔེ་དེ་གང་མིན་ཚད་ད་སྡུག་ཅག་ཞེ་པོ་ཡིན་པ། གངས་སེང་མཉམ་དུ་དཔེ་ཚོགས་པ་གཅིག་གི་ནང་སྐད་བཤད་ཟེར་མི་ཉན་འདོད་ལ་ཞེ་པོ་འདུག་ག་དྲ་རྒྱའི་གི་ཊེ་ལི་གྷ་རམ་གི་ཚོགས་པ་གཅིག་རེད། དངོས་གནས་དྲང་གནས་རེད་ད། དཔེ་རྒྱུན་ལྡན་ཉིན་མོ་རྟག་པར་བཤད་བསྡད་རྒྱུ་དེ་འདྲ་མ་རེད། ཁོ་ཚོ་ཐེངས་མ་གཅིག་ཐོབ་རྒྱག་གོ་རྒྱག་འགྲོ་ཅིག་ཅིག་བཤད་ཡོད་ས་རེད། དེ་ཙམ་ཅིག་རེད། ད་དེ་དཔེ་ཁོས་དྲུག་ཅན་དཔེ་དེ་ད་ཉིན་མོ་གཅིག་སྐྱོན་བཏགས་བསམ་བསྡད་ཡོད་ས་རེད་འདུག་ག་མི་ལ་སྐྱོན་མེད་པ་ཡོད་མ་རེད། ཤིང་ལ་འཛེར་བ་མེད་པ་ཡོད་མ་རེད། ཡིན་པ་ཡིན་ནའི་ཁྱེད་རང་ལྟ་བུ་དཔེ་རྫབ་དོང་ནང་ཚུད་དཔེ་དེ་སྐྱོན་གྱི་རྫབ་དོང་ནང་ལ་ཉལ་བསྡད་མཁན་དེ་འདྲ་ཡོད་མ་རེད་མིའི་ནང་ནས། དངོས་གནས་དྲང་གནས་དེ་འདྲ་རེད། ད་འདི་བཤད་སོང་ང་། ཨ་ནི་ཁྱེད་རང་གིས་ཅིག་ག་རེ་བཤད་ཟེར་ན། དེ་མ་ལ་འདི་ཅིག་ཡིན་ས་རེད་ཕ་གི། ཨ་ལ། དེ་བཤད་ངས་དོན་དུ་སྐད་བཤད་ཀྱི་བཤད་ཀྱི་གཅིག་ཆུ་འགྲོ་འདུག་བུ་ཆུང་སྐད་གྲགས་དང་ཁྱེད་རང་གི་སྐད་ཆ་དེ་ག་ཉན་ཧང་ཁོ་རང་བསགས་སོང་བ་དེ་ནི། ད་ཧང་སང་ཁོ་འདི་འདྲའི་འགྲོ་བྱས་ཏེ་ནམ་རྒྱུན་གྱི་རྣམ་འགྱུར་ཁོ་རང་ལ་རྦད་དེ་ཁོ་རང་རྒས་པ་སྟོན་དགོས་བྱུང་སོང་བ། ག་རེ་བཤད་བྱས་ཟེར་ན་ཁྱེད་རང་ད་རུང་འོག་གི་གང་གི་གཤིས་ཀ་འོག་གི་གཤིས་ཀ་མི་མཐུན་པ་རེད། ཁྱེད་རང་གིས་སྐད་ཆ་བཤད་པ་དེ་དང་དངོས་སུ་མི་ཐུག་དུས་ལ་ད་རྦད་ཧང་སང་རེད་ཁོ་རྦད་དེ་ཧམ་པ་དེ་འདྲས་ཅན་ཅིག་བཤད་ཐུབ་པ། ད་མི་ལ་ངོ་ཚ་མེད། ཨ་ནི་མི་ལ་ངོ་ཚ་མེད་ན་གང་བྱུང་མང་བྱུང་བཤད་བསྡད་ཀྱི་རེད་བ། ཨ་ནི་ཁོ་ཧང་སང་རེད་ད་རྦད་དེ། རྦད་དེ་ཧང་སང་ཁོ་ཁོ་རང་བཤད་ད། དེ་ནི་དེ་བྱས། ད་ཁྱེད་རང་གི་སྙིང་ཆུང་གི་སྤུ་གུ་ཅིག་དེ་འདུག་ཨ། བལ་ཡུལ་དེ་མ། ཁོ་རྦད་དེ་ཁྱིམ་ཚང་ཡག་ཐག་ཆོད་སྐྱོ་བ་ཙམ་མ་ཚད་ཁོ་ཁྱིམ་ཚང་གི་ཁང་གླ་དེ་ཚོ་སྤྲད་ཡས་ཀྱི་ཁང་གླའི་གི་པེ་ཤག་དེ་ཚོ་བསགས་ནས་དཀའ་ལས་བརྒྱབ་ནས་དེ་སྟེང་དུ་ཡུ་ཊུབ་དེ་བཟོས་ཀྱང་ཁོ་རང་རང་གི་ཡུ་ཊུབ་ལ་སྐུ་མཁྱེན་ང་ཚོ་གི་ཡུ་ཊུབ་ལྟ་རོགས་བྱེད་ཟེར་ནས་རེ་བ་ཏིག་ཙམ་ཅིག་བརྒྱབ་བྱས་ནས་བཤད་རྒྱུ་དེ། འོ་ད་ཁྱོད་སློབ་སྦྱོང་ཡིན་ན་ཅིག་མེད་རྒྱུ། ག་རེ་ཅན་དི་གར་ཕྱིན་ནས་ཆང་འཐུང་བསྡད་བསྡད་རྒྱུ། ཁོ་མི་སྙིང་ཆུང་རང་རེད་འདུག་ང་སློབ་སྦྱོང་ཡིན། ཁྱོད་ནང་བཞིན་ང་སློབ་སྦྱོང་ཡིན། ཀོ་ལེ་ཇི་བྱེད་རྒྱུ་ཡིན། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཡིན། ཁྲི་མོ་ཟ་ཡིན། ཁྲི་སྲིད་པའི་གི་ཨ་མ་རྗེ་བཙུན་པད་མའི་གི་བཀའ་དྲིན་ཡིན་ཟེར། ཟམ་གདོང་རིན་པོ་ཆེ་གི་དཔེ་སློབ་མ་ཡིན་མདོག་མདོག་བཤད་ཅིག་བྱས། ཨ་ནི་ལས་ཀ་སྡུག་ཅག་དེ་ག་ཚོད་ཅིག་བྱས་བྱས་འདི་གའི་གང་གི་གི་ཞབས་འཐེན་སོང་ང་། ཁོ་དེ་འདྲའི་ལབ་མི་འདུག་ག་མ་སུ་རི་གི་སྤུ་གུ་ཡིན། ཁོ་རང་ཁྱིམ་ཚང་ཅིག་ཟིན། སྤུ་གུ་ཅིག་སྐྱེས། སྐྱེ་དམན་བྱས། ནང་མི་དཔེ་དྲོ་སྐྱིད་ལྡན་པའི་གི་ནང་མི་ཅིག་ཁྲིད་བྱས་ཁོ་རང་དཀའ་ལས་རྒྱོབ། ཡ་རབས་སྤྱོད་བཟང་གི་པེ་ཤག་བསགས་འདུག་ག་ཁྱོད་ནང་བཞིན་གོ་སྐབས་ཅིག་རག་དུས་ལ་ཕ་གིའི་པེ་ཤག་ལྐོག་ཟ་བྱས། དེ་འདྲ་བྱེད་ཀྱི་མི་འདུག་ག་ད་ཁྱེད་རང་ཁུངས་ཁོ་རང་ག་པ་ཡིན་ནའི་ཁུངས་མི་འཁྱོལ་རེད་བ། ད་ཁྱེད་རང་ག་པ་ཡིན་ནའི་ཁུངས་མི་འཁྱོལ་རེད་ད། ད་དེ་འདྲས་ཡིན་གྱི་ཡིན་གྱི། ད་ཁྱེད་རང་གིས་ཤེས་འདུག་ག་མི་ཡོད་ཟེར་ད་ད། ད་དོ་ནུབ་ཁྱེད་རང་གིས་སྐད་ཆ་གཅིག་ཚབས་ཆེ་བོ་ཤོད་ཅིག་ངོ་ཚ་བའི་སྐད་གཅིག་བཤད་ད། ག་རེ་བཤད་ཟེར་ན། ང་མི་ཁ་ཤས་ཀྱིས་སྤྱི་འཐུས་ལངས་ཟེར་འདུག་སྟེ་ང་སྤྱི་འཐུས་ལངས་ཡས་མེད། ཁྱེད་རང་སྤྱི་འཐུས་ལངས་ཡས་མེད་པ་ཁྱེད་རང་གིས་མ་ཚད་ང་ཚོས་གིས་ཧ་གོ་གི། ཁྱེད་རང་ད་ལྟ་བུ་ལོན་ཡོད་རེད་པ། ཕ་གི་ག་རེ་ཁེ་ན་ཌ་གི་ཨ་ཅག་ཅིག་བསོད་ནམས་དཀར་པོ་ཅིག་གིས་དེ་གི་དྲ་རྒྱའི་སྒང་བསྟན་དགོས་བྱུང་སོང་ང་། ཕ་གི་གི་ཁེ་ན་ཌ་དེ་ཡོ་རོབ་ཁྲི་གཉིས། ཁྱེད་རང་བུ་ལོན་བཟོས་ཅན་སྤྲད་མི་འདུག་ག་དོ་ནུབ་བར་སྐབས་ཅིག་ག་ལ་མི་སྐྱོ་པོ་ལ་རྒྱ་གར་པེ་ཤག་བཏང་གི་ཡོད་ས། དཔེ་ང་དཔེ་ཞེ་པོ་ཅིག་ཡིན། ཤེས་ངོ་ཚ་མི་འདུག་གས། ཁྱེད་རང་བུ་ལོན་གྱི་རྫབ་དོང་ནང་ཚུད་བསྡད་ཡོད་རེད། ད་ནི་པེ་རིས་ཀྱི་ཨ་ཅག་བསོད་ནམས་ལྷ་མོ། བྱས་ཙང་ཁྱེད་རང་གིས་དེ་ཚོ་ཚང་མ་ཁྱེད་རང་གིས་ཤེས་ཀྱི་ཡོད་རེད་པ། དེ་བྱས་ཙང་ཁྱེད་རང་སྤྱི་འཐུས་ག་པར་ལངས་འདུག་རེད། སྤྱི་འཐུས་ཀྱི་འོས་ཆོས་ཁོ་རང་ཚང་མེད་པ། བུ་ལོན་སྒྲུབ་གཉེར་མ་བྱས་པ་ཟེར་ར། ཨ་ནི་ཁྱེད་རང་ཧོམ་ལེས་འགྲོ་མཁན་དེ་འདྲས་རེད། ཨ་ནི་སྨན་ཁང་སུའི་སྨན་ཁང་གིས་ཁྱེད་རང་ཐང་ཐང་རེད་ཟེར་ནས་སྤྲད་ཐུབ་རེད། སུས་གན་རྒྱ་ལེན་ཐུབ་རེད། སྨན་པ་མཚན་ལྡན་གྱི་ཡིག་ཆ་དགོས་ཀྱི་རེད། ད་དེ་འདྲས་དེ་འདྲས་བྱས་བྱས་འདི་བྱེད་འདུག་ཨ། ད་དེ་ནས་ཁྱེད་རང་གི་སྲིད་སྐྱོང་དང་མི་ལ་རང་བཙན་ཐུག་ནས་དེ་འདྲའི་པར་དེ་ཚོ་མཉམ་དུ་རྒྱོབ། མི་ལ་རང་བཙན་གྱི་སྐུ་མདུན་ལ་དེ་ག་ཚོད་ཅིག་ཁ་བཏང་ཡོད་རེད། དེ་ཚོ་ཁྱེད་རང་གི་མི་ལ་རང་བཙན་རྩ་ལ་ཉི་མ་གཅིག་ཕྱིན་ནས་ལབ་མྱོང་ཡོད་པས། ཁྱོད་རང་དྲ་རྒྱའི་གི་ཟུར་ལ་སྡོད་མྱོང་ཡོད་པས། ད་གལ་སྲིད་རང་བཙན་འཐབ་རྩོད་པ་ཅིག་གིས་ཕ་གི་ཁོ་རང་ལས་འགུལ་སྤེལ་ཚང་མ་བྱེད་རྒྱུ་ཅིག་ག་ལ་ཡང་ཁྱེད་རང་ཕི་མ་ཅིག་གནད་དོན་ཅིག་གྲུབ་བྱས་ནས་ག་རེ་བས། ཁོས་ཀྱི་སྐད་ཆ་དེ་སྐར་མ་17་བཤད་བཞག་འདིའི་ནང་ལ་ཁོས་སྐུ་མདུན་ལ་ག་རེ་བས། དབང་ཆ་ཆ་ཚང་རྩིས་སྤྲད་ཡོད་ཟེར་ནས། རྩིས་སྤྲད་ཡོད་མ་རེད་ད་ཟེར་ལབ་ཤག་ཟེར་ནས་ཁྱེད་རང་རྫུན་མ་བཤད་འདུག་ཨ། སྐད་ཆ་དེ་ཁུ་ཐུག་ཁོ་རང་ཁྱེད་རང་གིས་འདུག་སྟོན་གི་སྟོན་གི་ཁྱེད་རང་སྐད་ཆ་ཐུག་བྱས་བྱས་རྫུན་མ་བཤད་འདུག་ཨ། ང་ད་སྐར་མ་17་དེ་ཐེངས་མ་གཉིས་གསུམ་ཉན་ཡིན། དེ་འདྲ་བཤད་མི་འདུག་ཨ་ཁོ་ཅེ། ངས་དབང་ཆ་དུས་ཚོད་ལ་རྩིས་སྤྲད་ཐུབ་རེད་དེ། དེ་རེད་དེ། དེ་བྱས་མེད་ད་ཟེར་ནས་བཤད་ཤག་ཟེར་ནས་ཁྱེད་རང་བཤད་འདུག་ཨ། ཁྱེད་རང་གིས་དེ་འདྲའི་ཚིག་གཅིག་ཁོ་རང་བཤད་ཐུབ་མི་འདུག་དྲ་རྒྱའི་སྒང་ལ་བཤད་ན་ད་དེ་ཁྱེད་རང་གིས་ག་རེ་དིར་ས་དེ་རྦད་དེ་གཅིག་ལ་དིར་གྱི་འདུག་ཨ། ང་ཚོར་མ་སོང་ནས་རྦད་དེ་དབྱེ་འབྱེད་ཞེ་པོ་བྱེད་ཀྱི་འདུག་ཨ། ཁྱོད་བསོད་ནམས་དོན་ཁྱེད་རང་གིས་འདི་བྱེད་སྟངས་རྦད་ནོར་གི་ཡོད་རེད། འདི་སྐུ་མདུན་གྱི་དབུ་མའི་ལམ་གྱི་སྲིད་བྱུས་ལྟ་མཁན་ནོར་བསྡད་ཡོད་རེད། སྐུ་མདུན་གྱི་ལྟ་གྲུབ་དེ་ནོར་བསྡད། སྐུ་མདུན་གྱི་ལྟ་གྲུབ་དེ་ཁྱེད་རང་གིས་ཡག་པོ་ཤེས་ཀྱི་མི་འདུག་ཨ། དངོས་གནས་ཁྱེད་རང་གིས་ཡག་པོ་སྦྱང་དགོས་གལ་ཆེན་པོ་ཞིག་རེད། སྐུ་མདུན་གྱི་དབུ་མའི་ལམ་གྱི་སྲིད་བྱུས་སྒང་ལ་ཁོ་རང་གསལ་པོ་ཞེ་པོ་བཤད་བཞག་འདུག་ཨ། དེ་བྲིས་བཞག་འདུག་ཨ། མི་མང་པོས། སྐུ་མདུན་གྱི་བཀའ་སློབ་དེ་མང་པོས་བཤད་འདུག་ཨ། དེ་མ་ག་འདྲས་སེ་གསུངས་འདུག་ཟེར་ན། སྐུ་མདུན་གྱི་དངོས་གནས་དྲང་གནས་ཀྱི་དགོངས་པ་བཞེས་སྟངས་དེ་ང་ཚོ་ཚང་མ་ལ་དགོས་ཀྱི་ཡོད་པ་བཞེས་འདུག་ཨ། རླབས་ཆེན་གྱི་དགོངས་པ་རེད་བ་དེ་ཚོ། སྐུ་མདུན་གྱི་དབུ་མའི་ལམ་གྱི་སྲིད་བྱུས་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་ནང་ལ་བྱས་ནས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་དགོས་མཁོ་དེ་སྟོན་པ་ལ་ཆ་རྐྱེན་དེ་ཕར་བཏོན་པ་རེད། དེ་ཚུར་ལ་ཆ་རྐྱེན་དེ་དཔེ་གསལ་པོ་གསུངས་འདུག་ཨ། བོད་ཆོལ་ཁ་གསུམ་མིང་དོན་མཚུངས་པའི་གི་རང་སྲིད་རང་སྐྱོང་ཞིག་ལ་གོ་དགོས་ཡོད། ད་ཁྱོད་རང་མཐོང་བཅུག་འདུག་ཨ། ད་ལྟ་དེ་ཡོད་མཁན་ཚང་མ་ཁྱེད་རང་གིས་དེ་བྱེད་འདུག་ཨ། དེ་ཇི་ཞིག་གཅིག་དེ་ལས་འདྲ། ད་ག་འཛོམས་ཉིན་མོ་གཅིག་ཁྱེད་རང་གིས་ངས་ག་རེ་བཏགས་རེད་ཟེར་ན། ངས་ག་རེ་བཏགས་རེད་ཟེར་ན། ད་བོད་ཁ་ཆེ་དེ་བྱེད་འདུག་ཟེར་མཁན་དེ་འདྲ་བཤད་མདོག་ཁ་པོ་རེད། ང་དེ་རིང་བོད་ཁ་ཆེ་གི་སྐད་དེ་བཤད་དང་། ཨ་ནི་ཁྱོད་རང་གིས་ཨ་ནུ་ཐང་བསོད་ནམས་ལ་རྦད་དེ་ཕི་ལ་དེ་མ་བྱས་དེ་ལ་ཁྱེད་རང་གིས་ག་འདྲས་བཤད་འདུག་ཁྱེད་རང་གིས་ག་རེ་བྱས་ཟེར་ན། མི་རྦད་དེ་དབྱེ་འབྱེད་བཟོ་འདུག་རྦད་སྤྱི་ཚོགས་འདི་རྦད་དེ་དབྱེ་བ་བཅད་ཅན་སྤྱི་ཚོགས་རྦད་དེ་ཐ་དད་པ་དེ་བཏང་ཡས་རེད་འདུག་ཁྱེད་རང་གིས་བསམ་བཏང་སྟངས་དང་སྤྱོད་པ་འཁྱེར་སྟངས་དང་དེ་གས་ལྟ་ཡོང་དུས། ད་གཅིག་མཉམ་དུ་བྱས་ཙང་ད་བུ་ཆུང་སྐད་གྲགས་ག་འདྲས་དཀའ་ལས་བཟོས་འདུག་དང་པོ་བུ་ཆུང་སྐད་གྲགས་ཁོ་རང་གིས་ནོར་འཁྲུལ་གཅིག་བྱས་པ་རེད། དང་པོ་ཐོག་མ་ཉིད་ནས་ག་རེ་ཟེར་ན། རྒན་ལྷ་བཟང་ཚེ་རིང་གི་སྐད་ཆ་དེ་བཅད་རྒྱུ་ཡོད་མ་རེད། ཁོ་རང་ཡིན་ན། དེ་ཧ་ལས་པ་ནོར་འཁྲུལ་ཤོར་ཡོད་རེད་ཁོ། ད་རྗེས་མ་ཁོ་ལ་ནས་བསོད་ནམས་རྡོ་རྗེ་ཉི་མ་རྟག་པར་འཛུགས་འཛུགས་རེད་ད། ག་རེ་ཟེར་ན་ཁོ་རང་གི་ཆ་རྐྱེན་སྡུག་ཅག་ཅིག་བཏོན་པ་རེད། ཁོ་རང་གི་སྐད་ཆ་དེ་མ་བཅད་ཡིན་ན་ཁོ་ཚིག་གཅིག་བཤད་ད་ལྟ་མཛུ་གུ་དེ་ཚོ་བཙུགས་ཐུབ་ཀྱི་མ་རེད་ཁོ། ག་རེ་བྱས་ལབ་ན་ཁྱེད་རང་གི་ཟམ་པ་ཡིན་ཟེར་འདུག་ཟམ་པ་ནང་བཞིན་གྱི་ལས་ཀ་བྱེད་འདུག་དངོས་གནས་དྲང་གནས་ཁྱེད་རང་སྲིད་སྐྱོང་སྤེན་པ་ཚེ་རིང་དེ་ཚོ་སྐད་བཏང་པ་ལ་ང་ཚོས་ཚིག་གཅིག་ལབ་མི་འདུག་མི་སུ་གཅིག་གིས་ལབ་མ་རེད། བློ་བཟང་སེང་གེས་སྐད་བཏང་པ་རེད། ད་དེ་དང་མ་འདྲ། འདྲ་མ་འདྲ་ཁྱེད་རང་གིས་སྐད་བཏང་སོང་བ། དངོས་གནས་དྲང་གནས། དཔེར་ན་འཕན་པོ་རྒྱལ་མཚན་དེ་ཚོ་སྐད་བཏང་སོང་བ། འཕན་པོ་རྒྱལ་མཚན་དེ་ཚོ་གི་སྐད་ཆ་མང་པོ་ཚབས་ཆེ་བོ་རེད། ང་ཚོས་ག་ཡེ་ཁུ་ཅི་ལ། ཁོ་ཚོ་གི་སྐད་ཆ་ཅིག་འདུག་ག་འཕན་པོ་རྒྱལ་མཚན་གྱི་སྐད་ཆ། འདི་དང་སྐུ་མདུན་གྱི་བཀའ་སློབ་མང་པོ་མཉམ་དུ་འགལ་བ་ཆགས་བསྡད་ཡོད་རེད། ད་ཁྱེད་ཚོ་བསམ་བློ་མ་བཏང་ཤེས་ཀྱི་འདུག་མ་གཏོགས། སྐུ་མདུན་གྱི་ཕྱི་གསལ་ནང་གསལ་ཡིན་ཟེར་ནས་རྦད་དེ་སྐུ་མདུན་བཀའ་སློབ་མང་པོ་ཡོད་རེད་ད། ང་ཚོ་རྦད་ཕྱི་གསལ་ནང་གསལ་གང་ཡང་ལྐོག་ལྐོག་སུད་སུད་མེད། ཡིན་ནའི་འཕན་པོ་རྒྱལ་མཚན་གྱི་སྐད་ཆའི་ནང་ལ་ཁོ་ཚོ་གསང་བའི་ལས་ཁུངས་ལས་ཀ་བྱེད་ཀྱི་ཡོད་ཟེར་ལབ་སོང་། དཔེ་ལོ་མང་པོ་གསང་བའི་ལས་ཁུངས་ཀྱི་ལས་ཀ་བྱེད་ཀྱི་ཡོད། གསང་བའི་ལས་ཁུངས་ཟེར་དེ་སུའི་འོག་བཙུགས་བཞག་རེད། དེ་བོད་མི་སྒྲིག་འཛུགས་འོག་ཡོད་ཟེར་གྱི་ཡོད་རེད། ད་ཁོ་ཚོས་སྣེ་ལེན་ཁང་སླེབས་པའི་གི་མི་ལ་ཞིབ་འཇུག་བྱས། བྱས་ཙང་གསང་བའི་ལས་ཁུངས་ཀྱི་ལས་ཀ་དེ་ག་རེ་རེད་ཟེར་ན་ལྐོག་བྱས་ལྐོག་ལས་རེད། རྒྱལ་བ་རིན་པོ་ཆེ་གིས་ང་ཚོ་དཔེ་ཕྱི་གསལ་ནང་གསལ་ཡིན་ཟེར་དུས་དེ་འདྲའི་གང་ཡང་མེད་ཟེར་གོ། གང་མཐོང་བ་ད་ག་ཡིན། ད་ཁོས་གསང་བའི་ལས་ཁུངས་ཀྱི་ལས་ཀ་བྱེད་ཀྱི་ཡོད་ཟེར་ནས་དཔེ་བུ་ཆུང་ཁ་གྲགས་ཀྱིས་དེ་ལ་དཔེ་དེ་བྱས་བྱས་བྱས་ནས་ལབ་སོང་། ཁོ་ཚོས་ཞབས་འདྲེན་ཞུ་རྒྱུ་མང་པོ་དེ་སྐབས་དེ་ལབ་སོང་། ཁོ་རང་ཚོ་གི་གྲས་སྐབས་དེ་ག་ལ་ཞབས་འདྲེན། ཁོ་ཚོའི་སྐབས་དེ་ལ་བོད་གསར་འབྱོར་ཡོང་མཁན་བུ་མོ་མང་པོ་ལ། ཁོ་ཚོས་མི་སྤྱོད་ལས་འདས་པའི་བྱ་བ་བྱས་པ་རེད། དེ་དང་མ་ཚད་ད་སྐུ་ཞབས་ཅིག་བུ་མོ་མཉམ་ཉལ་བསྡད་དེ་ཨ་ནེ་སྙིང་རྗེ་མོ་ཅིག་འདུག་བསམ་ཁོ་ཚོས་ལག་པ་འཆང་ག་ཕྱིན་འདུག་ག་གཞི་ནས་ཧ་གོ་བ་རེད། དེ་ཚོ་ཞབས་འདྲེན་བཤད་སོང་ང་། ཧ་ལས་པའི་གི་ཞབས་འདྲེན་ཞུ་རྒྱུ་དེ་ཚོ་བཤད་སོང་ང་། དེ་ཚོ་ཡིན་ནས་ང་ཚོས་ཚིག་གཅིག་ལབ་ཡོད་མ་རེད། བུ་ཆུང་ཁ་གྲགས་ཁོ་རང་གི་དྲ་རྒྱ་དེ་ཁོ་རང་ཅིག་འགྲོ་ལས་འགྲོ་བཅུག་ཟམ་པ་ཅིག་ཆགས་འགྲོ་བྱས་ན། ཁོ་རང་གི་མི་ཁྱད་ཆོས་ཡོད། ད་དེ་བཞིན་ཤར་ལགས་ཀྱི་དེ་ག་དེ་ག་ཚད་ལབ་སོང་བོད་པ་དེ་ཚོས། ཡིན་ནས་བོད་པས་ལབ་ཀྱི་འདུག་ག་དབུ་མའི་ལམ་གྱི་སྲིད་བྱུས་འོག་ལ་འགྲོ་གི་ཡིན་ཟེར་མང་པོ་ཞེ་པོ་ཅིག་ད་གང་ལྟར་ང་འདྲ་བོ་དེ་ཚོས་དེ་བཞིན་ཤར་ལགས་ཡིན་ནས་དེ་ཚོ་ལ་དགག་པ་རྒྱོབ་ཆོག་གི་རེད། རྒྱ་མི་གཞུང་ཚབ་འགྲོ་མཁན་དེ་ཚོ། ག་རེ་ཟེར་ན་ང་ཚོའི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དེ་ང་ཚོ་ཁས་ལེན་ཐུབ་ཀྱི་ཡོད་མ་རེད། ང་ཚོ་ལ་སྐྱབས་མགོན་རིན་པོ་ཆེ་གི་ལྟ་གྲུབ་གཅིག་དེ་ང་ཚོས་དཔེ་སྒོ་ཀུན་ནས་གསུང་གི་ཡོད་རེད། བོད་ཆོལ་ཁ་གསུམ་མཉམ་དུ་སྐྱིད་ན་མཉམ་དུ་སྐྱིད་མཉམ་སྡུག་ན་མཉམ་དུ་སྡུག་མཉམ་བྱེད་ཀྱི་ཡིན་ཟེར་དེ། དཔེ་ཧ་ལས་པའི་གི་རླབས་ཆེན་གྱི་དགོངས་པ་འདི་འདྲའི་མཛད་པ་ཅིག་ང་ཚོ་ལ་སྟོན་བཞག་ཡོད་རེད། འདིའི་ཁར་འགྲོ་ཐུབ་མི་འདུག་ག་འགྲེལ་བཤད་ལོག་པ་ལུང་པ་གང་རྒྱག་འདུག་ག་ད་དབུ་མའི་ལམ་ཁ་ལ། དངོས་གནས་དྲང་གནས་རེད། ཁོ་གཏན་ལ་ཕབ་ཚར་བའི་གི་སྲིད་བྱུས་ཅིག་རེད། གཏན་ལ་ཕབ་ཚར་བའི་གི་ངོ་བོ་གཏན་ལ་ཕབ་ཚར་འདུག་ག་ཁོ་རང་། དེ་ནས་ལྷག་ག་སུ་གཅིག་གིས་འགྲེལ་བཤད་ག་ཚད་རྒྱོབ་མ་རྒྱོབ། ད་བསོད་ནམས་རྡོ་རྗེ་དང་དེ་ཚོ་གིས་འགྲེལ་བཤད་རྒྱབ་སྟངས་བྱས་ན་ད་མི་ཡོད་ཚད་ལ་སོ་རྒྱག་འདུག་མི་ཡོད་ཚད་ལ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་གི་འདུག་པས་དབྱེ་འབྱེད་བྱེད་དགོས་རེད། འདི་འདྲས་རྐྱང་རྐྱང་བྱས་བསྡད་པ་ཡིན་ན། ང་ཚོ་བོད་རིགས་འདི་ག་ཚད་བར་དུ་བརྟན་ཐུབ་ཀྱི་རེད། ད་ལྟ་ཡོད་པའི་གི་སྐྱབས་མགོན་རིན་པོ་ཆེའི་སྒྲིག་འཛུགས་འདི་ག་ཚད་བར་དུ་གནས་ཐུབ་ཀྱི་རེད། ཁྱེད་རང་ཚོ་བསམ་བློ་ཅིག་བཏང་ན། སྐྱབས་མགོན་རིན་པོ་ཆེ་གི་དམངས་གཙོ་ཡིན། གསུངས་པ་རེད། དམངས་གཙོའི་ནང་ལ་ལྟ་གྲུབ་འདྲ་མ་འདྲ་ཡོང་ཆོག་གི་རེད། ལྟ་གྲུབ་རེ་ལ་ཉེས་སྣ་མིན་སྣ་ཚོགས་བཏགས་ནས་སྐུ་མདུན་གྱི་རྐང་པ་འཐེན་མཁན་རེད། སྐུ་མདུན་ལ་མཚན་སྨད་ཞུ་མཁན་རེད། འདི་སྐུ་མདུན་ལ་ཟུར་ཟ་ཆགས་ཀྱི་འདུག་ཟེར་དེ་འདྲ་འདྲ་མ་འདྲ་ཁེལ་ཅན་དབྱེ་འབྱེད་བྱེད་འདུག་དེ་འདྲ་གསུངས་ཙང་། དེ་རིང་ངས་ཤོད་དགོས་ཡས་དེ་གས་འདི་གས་ཡིན། གཙོ་བོ་དེ་ཁོ་ད་རུ་དགོས་རེད་ཟེར་གི་རྒྱུ་མཚན་དེ། བུ་ཆུང་སྐད་གྲགས་ཀྱི་དེ་གི་ནང་ནས་ད་རུ་གོ་ཁོའི་གི་མིང་འདི་གར་ཆགས་ཡོད་རེད་ཟེར་ན་སེང་ཆེན་རྫུན་དྲུག་གི་རྫུན་འདི་གས་ཁོས་ཆ་ཚང་བཤད་ཐུབ་ཀྱི་འདུག་ཨ་ནི་ཙི་ཙི་ལྒང་བུ་གི་ལྟ་གྲུབ་དེ་ནི་ཁོས་འཁྱེར་ཡོང་གི་འདུག་ག་ལྟ་བ་འདི་ལྟ་གྲུབ་དབུ་མའི་ལམ་ཡིན་མདོག་མདོག་ཨ་ནི་ལྷ་བཟང་ཚེ་རིང་ལ་དཔེ་གུས་བཀུར་ཡོད་ལབ་སོང་། གུས་བཀུར་ཡོད་ན་ལྷ་བཟང་ཚེ་རིང་གི་སྐད་ཆ་དེ་ལ་ཁྱོད་ཡིད་ཆེས་མི་བྱེད་རྒྱུ་མཚན་ག་རེ། དེ་སྐད་ཆ་འགལ་བ་ཆགས་ཚར་སོང་ང་། ཙི་ཙི་ལྒང་བུ་གི་སྐད་ཆ་འོ་འདི་བཤད་དགོས་རེད། ཙི་ཙི་ལྒང་བུ་གི་ལག་པ་གས་རྒྱུ་ཁེར་བྱས་ནས་ཡོང་གི་ཡོད་རེད། གར་བྱས་ནས་ཁྱོད་ལག་པ་གར་བྱས་གས་ལབ་དུས་ལ་ང་ཚེ་སྔོན་མ་ཞེ་ཚེ་མི་མོ་དང་ལག་པ་གས་སུ་བཏགས་ཟིན་བཤད་གི་ཡོད་རེད། ཙི་ཙི་ལྒང་བུ་མ་རེད། སེང་ཆེན་རྫུན་དྲུག་གི། ཨ་ནི་ཁྱོད་མི་གསལ་པོ་རེད་འདུག་ཨ། གར་བྱས་ང་ཚེ་སྔོན་མ་དེ་ལ་མ་ཟ་ཡས་མང་དག་བྱས་ནས་མི་གསལ་པོ་ཆགས། དེ་ནང་བཞིན་གྱི་ལྷ་བཟང་ཚེ་རིང་ལ་དཔེ་གུས་ཞབས་ཡོད་དཔེ་དེ། ཡིན་ནའི་ལྷ་བཟང་ཚེ་རིང་གི་སྐད་ཆ་དེ་བདེན་པ་མ་རེད་ལབ་དགོས་རེད་ད། ཨ་ནི་ཁྱོད་གུས་གུས་ག་པར་འགྲོ། བདེན་པ་མེད་ན། བུ་ཆུང་སྐར་གྲགས་དང་ཁྱེད་རང་གཉིས་ཆ་གིས་གཅིག་པ་གཅིག་རྐྱང་དེ་བཤད་སོང་། དེའི་ཐོག་ལ་བུ་ཆུང་སྐར་གྲགས་དང་ཁྱེད་རང་གཉིས་ཆ་དབྱེ་བ་ཡོད་མ་རེད། ཡིན་པ་ཡིན་ནའི་བུ་ཆུང་སྐར་གྲགས་དང་ཁྱེད་རང་གཉིས་ཆ་བཟང་སྤྱོད་དེ་བུ་ཆུང་སྐར་གྲགས་རྦད་དེ་ལྡབ་ཀྱི་ཁྱད་པར་སྐྱོ་ཡོད་རེད། བུ་ཆུང་སྐར་གྲགས་ཀྱིས་ཁྲིམས་འོག་ཟ་བ་ནང་བཞིན་གྱི་ལས་ཀ་མང་པོ་ཡག་པོ་བྱས་ཡོད་རེད། ད་འདི་སྐྱོན་ཤོར་ས་གཅིག་དེ་ཤོར་རེད། སྐྱོན་དེ་སྐྱོན་རེད། དེ་མིན་པ་ཁོ་རང་ཡག་པོ་བྱས་པ་དེ་ལས་ཀ་མང་པོ་ཡག་པོ་འདུག་ཁོས། ཁོའི་དྲ་རྒྱ་དེ་ནམ་ཡང་གནས་པ་ཤོག་ཟེར་གི་ང་ཡང་འགྲོ་རྒྱུ་ཡིན་ན། དངོས་གནས་ཡིན། ད་ག་རང་ཁོ་དེ་རེད། ད་ཁོའི་གི་སྐབས་འཚོལ་བ་དེ་གི་སྐད་ཆའི་གི་སྤྱིར་བཏང་གི་ངོས་ནས་དེ་འགྲོ་བཞིན་ཡིན། ང་ད་འདི་ག་ཚོད་ཅིག་བྲིས་དགོས་བྱུང་། ཁོ་གི་དེ་ཚིག་རེ་རེ་བྱས་ནས་མང་པོ་ཅིག་བྲིས་ནི་མ་གཏོགས་དེ་ཡོང་གི་མི་འདུག་ད་ང་རང་འདི་འདྲ་ཞུས་ནི་ད་དེ་མར་ཀློག་གི་ཀློག་གི་བྱས་བྱས་ནི་ཨ་ནི་དྲན་པ་ཞེ་དྲག་བསྡད་ཀྱི་མི་འདུག་ཉེ་ཆར་རང་ཆམ་པ་མང་པོ་ཅིག་བརྒྱབ་ནི། ད་འདི་ངས་ད་བསོད་ནམས་རྡོ་རྗེ་ལ་མཐའ་མ་ལ་གཅིག་སྐད་ཆ་ཁྱེད་རང་དངོས་གནས་དྲང་གནས་ཀྱི་མི་གི་དྲི་མ་འདྲ་བོ་ཅིག་ཏོག་ཙམ་ཡོད་པ་བྱས། ཁྱེད་རང་ཁ་ནས་བཤད་པའི་གི་སྐུ་མདུན་གྱི་མཚན་དེ་ཁྱེད་རང་མཚན་དེ་འབོད། ད་ལྟ་ཁྱེད་རང་གི་ཁ་ནས་བཏོན་རིགས་པའི་གི་ལས་ཀ་གཅིག་བྱེད་ངེས་ཡིན་ན་ཁྱེད་རང་མི་ལ་རང་བཙན་ལ་དྲི་བ་ཅིག་བསྐུལ་བྱས་དྲ་རྒྱའི་སྒང་ཅིག་བཤད། མི་ལ་རང་བཙན་ཁྱེད་རང་འགྲམ་ལ་ཡོད་རེད། སྲིད་སྐྱོང་སྤེན་པ་ཚེ་རིང་ད་ལྟ་འདུག་ག་སྲིད་སྐྱོང་སྤེན་པ་ཚེ་རིང་ལ་སྐུ་མཁྱེན་ད། ཐེངས་མ་གཉིས་པ་མ་བཞེངས་རོགས་གྱིས། ཁྱེད་རང་གིས་ད་ལྟ་བར་དུ་ཕྱག་ལས་ཡག་པོ་གནང་མ་སོང་ང་། སྐུ་མདུན་ལ་མཚན་ཤས་ཞུ་བའི་དཔེར་ན་གངས་སེང་འདྲ་བོ་ཅིག་ལ་ཁྱེད་རང་གིས་ཁ་གཏད་བཅར་ཐུབ་མ་སོང་ང་། ཕར་གསལ་པོ་བྱས་ནས་དྲང་བདེན་གྱི་སྒང་ནས་སྐད་ཆ་ཅིག་བཤད། ཨ་ནི་གཞི་ནས་ཁྱོད་རང་གི་ལི་བྱས་མི་འདྲའི་ཚུལ་མདོག་ག་བོ་རེད། ད་ལྟ་དེ་ལབ་སོང་ང་། ཁོ་རང་སྙིང་རྗེ། མེ་སུ་རི་གི་སྤུ་གུ་དེ་གས་ཁྱོད་དཔེ་སྐྱོ་མདོག་ཁ་པོ་ཞིག་བྱས་ནས་ཨ་ནི་ལག་པ་གཉིས་ཐལ་མོ་སྦྱར་བྱས་ང་ཚང་མ་རྫོགས་སོང་ཟེར་ནས་དྲ་རྒྱའི་སྒང་ཡོང་སོང་བ་ཟེར། དངོས་ཡོད་རེད་ད། དེ་ཁོ་ཙམ་མ་རེད། བོད་པའི་སྤྱི་ཚོགས་ཁྱོན་ཡོངས་ནས་ཁྱེད་རང་ལ་ལྟ་སྟངས་ད་ག་རང་ཡོད་རེད། ཁྱེད་རང་དཔེ་དེ་ཞེ་པོ་ཅིག་གདོང་པ་ལྕགས་གདོང་ཞེ་པོ་ཅིག་གོན་བྱས་ནས་གང་ཞིག་ག་རེ་གི་སྐྱེ་བ་ཡིན་ན་གཅིག་བྱས་ན་ཁྱེད་རང་རྒྱ་གར་སྐྱེ་རྒྱུ་ཡིན་ལབ་འདུག་ག་དེ་པ་ཕ་དེ་ཚོ་འདྲ་མ་འདྲ་ཤོར་སྲིད། ཁྱེད་རང་ཅིག་བོད་པ་གཙང་གཙང་ཅིག་ལ་ངོས་འཛིན་བྱེད་ཁག་པོ་རེད། འོ་ཨེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་ངས་ག་རེ་དེ་བྱས་ཟེར་ན་སྐད་ཆ་ཕར་ཚུར་རིང་པོ་མ་བསྟན་པ་བྱས་སྐད་ཆ་བཤད་དགོས་པ་དེ་གི་རྡོག་རྡོག་བཤད་ཡོད། ཨ་ནི་བསོད་ནམས་རྡོ་རྗེ་ཟེར་མཁན་དེ་ད་དེ་རིང་ང་ཚོས་ཁོ་ག་འདྲས་ཅིག་ལ་ངོ་བོ་གཏན་ལ་ཕབ་པ་རེད་ཟེར་བ་ཡིན་ན། ད་ཁོ་དེ་རིང་ནས་བྱས་ནས་ད་རུ་གོ། ཁོའི་མིང་འདི་ད་རུ་གོ་རེད། མང་པོ་ཅིག་གིས་དར་ནག་གི་ཅིག་བྱས་ཟེར་ན་དར་ནག་ཁོངས་ལས་ཁོ་ཕལ་ཆེར་ཚུད་ཀྱི་མ་རེད། ད་རུ་གོ་ཁོའི་གི་གཤིས་ཀ་ཟེར་བ་རེད། གཤིས་ཀ་ག་རེ་ལྡན་ཡོད་རེད་ཟེར་བ་ཡིན་ན། སྐབས་འཚོལ་བ་ཙི་ཙི་སྒམ་པོ་གི་གཤིས་ཀ་ཡོད་རེད་ད་ཁོ་ལ། སྲིན་བྱ་རྫུན་དྲུག་གི་སྤྱོད་པ་དེ་ལྡན་དེ་ཡོད་རེད་ད། སྤྱོད་པ་ག་ས་ག་ལ། དུག་སྦྲུལ་མཆེ་བ་ཅན་གྱི་ཀུན་སློང་དེ་ཁྱེར་ཅན་ཁོས་ལས་ཀ་བྱེད་ཀྱི་ཡོད་རེད། ད་ཁོ་དེ་རིང་ངོ་བོ་གཏན་ལ་ངོ་བོ་གསུམ་ཐོག་ནས་ཕབ་བཞག་ཡོད་རེད། ཨ་ནི་རྗེས་མ་མི་མང་གིས་ཁོ་ལ་ལབ་དུས་ལ་ད་རུང་ཁོ་བསོད་ནམས་རྡོ་རྗེས་ལབ་དགོས་དགོས་རེད། དེ་དེ་རིང་ལྷོ་ཁ་བསོད་རྡོ་གིས་ཁོ་རང་གི་ལོ་རྒྱུས་མ་ཆ་ཚང་ཁྱེར་བྱས་ནས་ཨ་ནི་ང་ཚོས་ཁོའི་གཤིས་ཀ་སྤྱོད་པ་ཁོས་ད་ལྟ་སྤྱི་ཚོགས་ནང་ལོགས་ལ་བྱས་བཞག་པའི་གི་བྱས་ཉེས་དེ་ཚོ་ཚང་མ་ད་གཅིག་ཏུ་འདུས་བྱས་ནས་ད་ཁོ་ལ་མིང་འདི་འདྲས་ཅིག་ཐོབ་གི་ཡོད་རེད། ངེས་པར་དུ་ཁོ་བསོད་ནམས་རྡོ་རྗེས་བཤད་པའི་གི་སྐད་ཆ་ཉན་མཁན་གྱི་མི་མང་པོ་ཞིག་འདུག་ག་ཁྱེད་རང་ཚོ་བསོད་ནམས་རྡོ་རྗེ་གི་ལོ་རྒྱུས་དེ་གས་ཅིག་ལྟ། བསོད་ནམས་རྡོ་རྗེ་ཁ་ཡོད་ལག་ཡོད་ག་རེ་བྱེད་ཀྱི་ཡོད་མེད་ཅིག་ལྟ། ཨ་ནི་གཞི་ནས་ཁོའི་གི་བསླབ་བྱ་ཉན། དངོས་གནས་དྲང་གནས་ཀྱི་མི་མང་དེ་ཚོ་བསོད་ནམས་རྡོ་རྗེ་གི་བསླབ་བྱ་ཉན་རིན་ཆོག་གི་ཡོད་མ་རེད། དེ་ལས་སྐུ་མདུན་གྱི་བཀའ་སློབ་ཉན། སྐུ་མདུན་གྱི་བསླབ་བྱ་བཟང་པོ་དེའི་འོག་ལ་འཚར་ལོངས་ཡོང་ཐབས་གྱིས། ཁོ་མར་བརྒྱུད་ནས་ཁོས་སྐུ་མདུན་གྱི་བཀའ་སློབ་ཞིབ་པོ་ཅིག་བརྒྱུད་ཀྱི་ཡོད་མདོག་མདོག་བྱས་ནས་ཡོང་གི་འདུག་ག་ཁྱེད་རང་ཚོ་གཡང་ལ་ཁྲིད་ཀྱི་རེད་ད། ཉི་མ་གཅིག་ཁྱེད་རང་ཚོ་བཙོང་གི་རེད་ད། ཁོ་ལ་ང་ཟེར་གཅིག་མ་གཏོགས་ངེས་ཀྱི་ཡོད་མ་རེད་ད། སྐུ་མདུན་ལ་ཆ་བཞག་ན་རིམ་པ་གསུམ་ཡོད་རེད་ད། ང་། ངའི། ང་ཚོ། སྐུ་མདུན་གྱི། སྐུ་མདུན་ཁོ་རང་ང་ཟེར་དེ་སྐུ་མདུན་ཁོ་རང་ག་རེ་ཡིན་ཟེར་བ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་དགེ་ལེན་དགེ་སློང་། པས། འཛམ་བུ་གླིང་ལ་ཤིན་ཏུ་དཀོན་པའི་གི་དགེ་སློང་ཅིག་ཆགས་བསྡད་ཡོད། ཁོ་རང་གི་ལྟ་གྲུབ་འདི་ག་རེ་རེད་ཟེར་བ་ཡིན་ན་སྤྱོད་པ་འཚེ་བ་མེད་པ་དང་། ཨ་ལས། ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པའི་སྐུ་མདུན་གྱི་དགེ་སློང་གི་ལྟ་བ་དེ་རེད་ད། སྐུ་མདུན་གྱི་ཆབ་སྲིད་ཐོག་ལ་ལྟ་གྲུབ་ག་རེ་བཤད་དགོས་པ་རེད་ཟེར་ན་དབུ་མའི་ལམ་གྱི་སྲིད་བྱུས་ལ་བརྟེན་ནས། བོད་མི་རིགས་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་མཉམ་དུ་ཁྲིད་ཡས། དེ་གའི་དགོངས་པ་ཡོད་རེད་ད། ད་ཁྱོད་སེང་ཆེན་དོན་གྲུབ་ཀྱིས་དེ་མ་འགྲེལ་བཤད་ག་འདྲས་རྒྱག་ཐུབ་ཀྱི་རེད་དེ་ནི། མི་མང་ཉན་མཁན་གང་གིས་བསམ་བཏང་དགོས་རེད། མི་དེ་འདྲས་ཀྱི་སྐད་ཆ་ལ། དངོས་གནས་དྲང་གནས་རེད། དངོས་གནས་དྲང་གནས་ཧང་སང་དགོས་རེད་ཤག་ཁོའི་སྐད་ཆ་ཉན་དང་། ཧང་སང་དགོས་རྦད་དེ། མི་དཔེ་ཁྲུས་བཅུག་ནང་བཞིན་གྱི་སྐད་ཆ་བཤད་ཐུབ་འདུག་བྱས་ཙང་སྐུ་མདུན་གྱིས་སྔས་མ་བར་སྐབས་ཅིག་ག་བཀའ་སློབ་དེ་ཞེ་པོ་གནང་གི་འདུག་མི་ལ་ཡ་རབས་སྤྱོད་བཟང་། ཨ་ནི་དེ་ལྷག་བསམ་ཟེར་དེ་དཔེ་གལ་ཆེན་པོ་རེད། ལྷག་བསམ་ཁྱོན་ནས་མེད་མཁན་གྱི་མི་ཤེས་ཡོན་ཅན་ཅིག་ཆགས་སོང་ན་ཨ་ནི་སྤྱི་ཚོགས་ནང་ལ་རྦད་དེ་སྡུག་ཅག་ཞེ་པོ་ཅིག་ཉེས་པ་བསགས་ཀྱི་འདུག་ག་ད་ཁོས་བསགས་ཡོད་རེད། ཁོས་སློབ་སྦྱོང་བྱས་ཡོད་རེད། ཀོ་ལེཇ་ཕྱིན། ཉེས་པ་དེ་གསལ་པོ་ཞེ་པོ་འདུག་ག་ཁོ་རྐུབ་བཀྱག་གཅིག་གི་རྐུབ་བཀྱག་ཆུང་ཆུང་ཅིག་ག་ནས་ར་ལུང་མ་ནས་ཟ་ཡས་འགོ་བཙུགས་པ་རེད། མི་མང་ལ་བརྙས་བཅོས་བྱེད་ཡས་འགོ་བཙུགས་རེད། མི་མང་རྡུང་རྡེག་བཏང་ཡས་འགོ་བཙུགས་པ་རེད། ད་དེ་ནས་ཁོ་ལ་ལས་འབྲས་འཁོར་བྱས་ནས་ཧོམ་ལེས་པ་ཟ་བ་རེད། ཁོ་མ་ཟ་སྟངས་ཅིག་རེད། དངོས་གནས་དྲང་གནས་དེ་འདྲས་ཀྱི་མི་ཅིག་རེད། ཨ་ནི་མི་དེའི་གི་སྐད་ཆ་ལ་ཡིད་ཆེས་བྱས་ནས་ཁྱེད་རང་ཚོ་ཉན་ང་ཁ་ཆེ་ཕ་ལུའི་བསླབ་བྱ་བཤད་ཡོད་དོ་ཟེར་ནང་བཞིན་གྱི་ངས་ངོ་སྤྲོད་གསལ་བོ་བྱས་བཞག་ཡོད། ཨ་ནི་ཁོ་ད་ནུ་ཁོས་གི་དྲ་རྒྱ་བལྟས་ནས་ཉན་ནས་ཞེ་པོ་ཅིག་ཤེས་ཡས་ཡོད་རེད་བསམ་ཡོད་པ་ཡིན་ན་ཁྱེད་རང་ཚོ་ལ་ཤེས་ཡས་དེ་གས་རེད། མི་ལ་མ་དགོས་པའི་གི་སྤྱོད་པ་དེ་གས་གང་གས་ཤེས་ཀྱི་རེད། འཇིག་རྟེན་གྱི་མི་སུ་གཅིག་ལ་མ་དགོས་གི་གཤིས་ཀ་དང་སྤྱོད་པ་དང་། ཨ་ནི་ཀུན་སློང་དང་དེ་ཚོ་ཚང་མ་ཁྱེད་རང་ཚོ་ལ་ལས་ཡོང་གི་རེད་ད་ཟེར་ནས་ངས་ཁ་གསལ་བོ་བཤད་ཀྱི་ཡོད། ཨ་ནི་ཉན་དང་མ་ཉན་ཁྱེད་རང་ཚོ་ལྟ་རོགས་གྱིས། ཚང་མ་སློབ་སྦྱོང་ཡོད་རེད། དེང་སང་ཚང་མ་མིའི་སྤྱི་ཚོགས་ནང་ལ་ཡར་ལ་འདྲ་མཉམ་འགྲོ་ཐུབ་མཁན་ཆགས་ཚར་བ་རེད། འོ་ད་ཁྱེད་རང་ཚོ་སོ་སོ་སོའི་གི་ཀླད་པ་ལ་སོ་སོས་བེད་སྤྱོད་ཡང་དག་པ་བཏང་ཐུབ་པ་ཡིན་ན་ད་བསོད་ནམས་རྡོ་རྗེ་འདྲ་བོ་ཡོད་མ་རེད། ད་བོད་པའི་སྤྱི་ཚོགས་ནང་ལ་དངོས་གནས་དྲང་གནས་ཀྱི་མི་ད་ཅིག་ཁོ་ལ་ག་རེ་ཟེར་མ་རབས་ཀྱི་སྤྱོད་པ་གང་གས་ལྡན་རྒྱུ་ཁོ་རེད་ད། ཁོ་འདྲ་བོ་ཅིག་ལ་ཁྱེད་རང་ཚོ་སློབ་སྦྱོང་བྱས་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ཉན་མཁན་འདི་ག་ཚང་མས་ཤེས་མྱོང་། ཨ་ནི་ངས་དེ་རིང་ནི་འདི་ག་ཚོད་ཅིག་མཇུག་བསྡུས་ཞོག་གི་ཡིན། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཚང་མ་ཨ་ནི་ཐུགས་རྗེ་ཆེ། ཨ་ནི་འདི་བརྒྱུད་སྐུལ་གང་མང་མང་བྱེད་རོགས་གྱིས། ཁོ་བསོད་ནམས་རྡོ་རྗེ་ཕར་ཚུར་སླེབས་ཐུབ་པ་གནང་རོགས་གནང་། ཐུགས་རྗེ་ཆེ།